ཨོ་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་འདི་ནས་དེ་ནས་བལ་རྒྱལ་པོ་དང་སོག་གུ་ཤྲི་ཧན་གཉིས་ཀྱི་བར་ལ་བྱུང་བའི་གི་དམག་འཁྲུག་དེ། དེ་ནས་ག་རེ་ཟེར་གི་རེད། ད་དེ་མཇུག་འབྲས་ག་འདྲ་བྱུང་མ་བྱུང་། ད་དེ་གི་དམག་འཁྲུག་དེ་གི་ནང་ནས་དེ་ནས་ཕམ་ཁ་དེ་བལ་རྒྱལ་པོ་གི་དེ་ནས་ཁེ་གུ་ཐོབ་སོང་བ་དེ་འདྲ་ཅིག་རེད་བ། དེ་ཡིན་དུས་དེ་ནས་ཕམ་པའི་གི་རྒྱུ་རྐྱེན་འདྲ་བོ་དེ་གཙོ་བོ་ག་རེ་ཡིན་པ་རེད་བ། ཨོ་ཁོ་རང་དམག་འཁྲུག་དེ་གི་ནང་ལོགས་ནས་བལ་རྒྱལ་པོ་དེ་ཕམ་པའི་གི་རྒྱུ་རྐྱེན་གཙོ་བོ་ག་རེ་ཡིན་པ་དང་། དེ་ནས་ཕམ་པའི་གི་རྗེས་སུ་ད་བཙོན་ཁང་གི་ནང་ལོགས་ལ་དེ་ནས་མནར་གཅོད་ཀྱི་གོ་རིམ་མང་པོ་ཅིག་མྱངས་ནས་མཐར་ཨ་ནི་བཀྲོངས་ལུགས་བཀྲོངས་སྟངས་འོ་ག་འདྲ་བྱས་ཡོད་པ། ཨོ་ད་དེ་དེ་རིང་བཤད་རྒྱུ་ཡིན་པ་དེ་འདྲ་ཅིག་རེད། ད་སྤྱི་བཏང་གི་གོང་དུ་ཞུས་པ་ནང་བཞིན་གྱི་བལ་དོན་ཡོད་རྒྱལ་ཟེར་ཡ་དེ། ཕྱི་ལོ་1619་གི་ལོ་ནས་དེ་ནས་རང་གི་མངའ་ཐང་རྒྱ་བསྐྱེད་པའི་དམག་འཁྲུག་ཐོག་མར་བརྒྱབ། དེ་དམག་འཁྲུག་དེ་དེ་ནས་རྒྱལ་ཁ་ཤུགས་ཆེན་པོ་བླངས། ད་དེ་རྒྱལ་ཁ་དེ་གི་ང་རྒྱལ་ཟེར་ན་ཡང་མི་འདུག་དེ་གི་རྐྱེན་པས་གི་དེ་ནས་དམག་འཁྲུག་མང་པོ་ཅིག་བྱས་ཏེ་དམག་འཁྲུག་དེ་དག་ལས་ཐོབ་པའི་གི་གྲུབ་འབྲས་དེ་ཡང་དེ་ནས་རྒྱལ་ཁ་རྐྱང་རྐྱང་ཡིན་པ་འདྲ་བོ་ཅིག་ཨོ་དེ་འདྲས་བྱས་ནས་དེ་མཐར་ཕྱི་ལོ་1635་གི་ཡས་མས་དེ་འདྲའི་འདྲ་བོ་བྱས་ཏེ་དེ་ནས་ཁམས་ཕྱོགས་ཀྱི་ཡུལ་གྲུ་མང་ཆེ་བ་དེ་དབང་དུ་བསྡུས་ཟིན་པ། འོ་དེ་འདྲས་ཅིག་རེད། དེ་ནས་གོང་དུ་ཞུས་པ་ནང་བཞིན་གྱི་གང་ལྟར་ཁམས་ཕྱོགས་ཀྱི་ད་ས་ཆ་དེ་ཡོངས་རྫོགས་ཀྱི་ཞིང་ཆེན་ཅིག་བཟོས་ནས་དབང་སྒྱུར་བྱས་ཚར་དུས་དེ་ནས་ཁོའི་དབང་སྒྱུར་གྱི་ལག་པ་དེ་དབུས་ཕྱོགས་ལ་ཡར་རྐྱོང་བའི་གི་གྲ་སྒྲིག་བྱས་ཡོད་རེད། དེ་རྐྱོང་ཡག་གི་དོན་དག་ལ་དེ་ནས་གཙང་པ་སྡེ་སྲིད་དང་ཨ་ནི་སེམས་ཁྲལ་ཤུགས་ཆེན་པོ་འདྲ་བོ་ཅིག་དེ་ནས་བྱས་ནས་གཅིག་ནས། གཉིས་ནས་དེ་ནས་སོག་གུ་ཤྲི་ཧན་དེ་ད་དུས་སྐབས་དེའི་ཡས་མས་ནས་སྟོབས་ཆེན་པོ་ཅིག་ཆགས་འོང་གི་ཡོད་དུས། དེ་ནས་གུ་ཤྲི་ཧན་དེ་ཕར་བཀག་ཡག་གི་ཐབས་ཤེས། དབུས་ཕྱོགས་ལ་ཡར་ལག་པ་རྐྱོང་བའི་གི་གྲ་སྒྲིག་འོ་དེ་འདྲའི་མང་པོ་ཅིག་བྱས་ནས་གཙང་པ་སྡེ་སྲིད་དང་ཕྱི་འབྲེལ་བྱས་ནས། ཕྱི་འབྲེལ་གྱི་ད་ནང་དོན་གཙོ་བོ་འདྲ་བོ་དེ། དེ་ནས་རྒྱལ་དབང་ལྔ་པའི་གི་རང་རྣམ་ནང་ལ་འཁོད་པ་ནང་ལྟར་ན། དེ་ནས་དུས་སྐབས་བལ་རྒྱལ་པོ་གི་ད་ཕོ་ཉ་ཡི་གེ་ཡ་སྐྱིད་མོ་དེ་ནས་གསང་བའི་གི་མི་སྣ་དེ་འདྲའི་ཅིག་འབྲས་སྤུངས་གི་དེ་འདྲའི་གྲྭ་པ་འགའ་ཞིག་གི་ལག་ལ་ཐེབས་ནས། དེ་ནས་དུས་ལུས་ནས་ཡིག་ཆ་ཅིག་བཏོན་པ་རེད། ཡིག་ཆ་དེ་ལ་ནང་དོན་དེ་ག་རེ་ཡོད་རེད་ཟེར་ན། དེ་ནས་དབུས་ཕྱོགས་ནས་ད་གཙང་པ་སྡེ་སྲིད་དང་ཁོ་རང་གཉིས་ཀ་གི་མི་དགའ་བ། དེ་ནས་ཀྱི་དབུས་ཀྱི་ད་ལྟ་སྡེ་པ་སྐྱིད་ཤོད་པ་དང་དེ་ཚོ་གི་ཀྱི་མཆོད་གནས། དེ་ནས་ད་དགེ་ལུགས་པ་དེ་ཤུགས་ཆེན་པོ་རེད་བ། དེ་ཚོ་རྩ་གཏོར་གཏོང་རྒྱུ། དེ་ནས་ཇོ་བོ་གི་སྐུ་འདྲ་དེ་གི་ཅིག་དུས་དང་རྣམ་པ་ག་ནས་ཡིན་ན་ཕྱི་ནས་དམག་སྣ་འདྲ་བོ་ཅིག་ཞུ་བ་ཅིག་དེ་དྲངས་བསྡད་ཀྱི་ཡོད་དུས་ཇོ་བོ་གི་སྐུ་དེ་ཡང་མེད་པ་བྱེད་རྒྱུ། དེ་ནས་བལ་དང་གཙང་པ་གཉིས་ཀྱི་བར་ལ་གཉེན་འབྲེལ་བྱེད་རྒྱུ། ད་གང་ལྟར་གཉེན་འབྲེལ་གྱི་འབྲེལ་བ་འཛུགས་རྒྱུ། ལས་ཕྱིན་ཆད་ལ་དེ་ནས་ག་འདྲས་བྱུང་ན་སྐྱིད་སྡུག་མཉམ་མྱོང་བྱེད་རྒྱུ། ད་དེ་འདྲའི་གི་ཡི་གེ་ཅིག་དེ་ནས་བལ་གྱི་ད་ཡི་གེ་གཅིག་གཉིས་ཀྱི་ལུས་པོ་ལོག་ནས་བྱུང་བ་རེད། ད་དེ་བྱུང་དུས་དེ་ནས་དེ་སྡེ་སྲིད་བསོད་ནམས་རབ་བརྟན་དང་འདི་ཚོ་གི་དེ་ནས་དེ་ཡི་གེ་དེ་ཐད་ཀར་གཙང་པ་སྡེ་སྲིད་ལ་ད་བསྐུར་བཞག་པ་ཡིན་པ་རེད། ད་འདི་འདྲའི་གི་ཉེན་ཁ་ཆེན་པོ་འཕྲད་ཀྱི་ཡོད་ཟེར་ཡ་དེ་བྱས་ནས། བལ་ལ་ངེས་པར་དུ་དམག་དེ་བྱེད་དགོས་ཀྱི་འདུག་ཟེར་ནས། སྡེ་སྲིད་བསོད་ནམས་རབ་བརྟན་གྱིས་གཙང་པ་སྡེ་སྲིད་ལ་དེ་འདྲའི་གི་མངགས་བཅོལ་བྱས། དེ་སྔོན་ནས་གུ་ཤྲི་ཧན་ལ་ངེས་པར་དུ་ཁི་ཅིག་བལ་བཏུལ་ཡག་གི་དོན་དག་ལ་ཡོང་དགོས་ཡོད་ཟེར་ནས་ཁོ་གུ་ཤྲི་དང་དེ་ནས་རྒྱལ་དབང་ལྔ་པ་དང་འདི་ཚོ་ཅིག་ལྷན་འཛོམས་ཀྱི་གྲོས་འདེབས་བྱེད་དུས་སྐད་ཆ་གཅིག་བཤད་ཀྱི་ཡོད་པ། ནང་ལོགས་ལ་ཞི་བ་རྒྱབ་གཏོར་ཟེར་ན་རྒྱལ་དབང་ལྔ་པས་ཨ་ནི་ཏོག་ཙམ་བཀག་བསྡད་ཀྱི་ཡོད་ས་རེད་བ། ད་དེ་འདྲའི་བྱེད་རྒྱུ་ཡོད་མ་རེད་ཟེར། གང་ལྟར་ཀྱང་དམག་འཁྲུག་དང་དེ་འདྲའི་མེད་པ་བྱེད་དགོས་ཀྱི་རེད་ཟེར། སོག་ཀ་ཡ་ཁ་ནས་དེ་ཐུགས་བསམ་བཞེས་དགོས་ཀྱི་རེད། སོག་ཀ་ཡ་ཁ་ནས་ད་སོག་པོ་ཅིག་ཡར་ཁྲིད་ཡོང་ན་ཡང་ཁོ་ ག་རེ་ག་རེ་གནས་ཚུལ་ལྷག་གོང་ཧ་གོ་ཡ་ཡོད་མ་རེད་བ། དེ་འདྲས་ཅིག་བཀག་བསྡད་དུས་དེའི་མདུན་ནས་ཞེ་དྲག་ཤོད་ཐུབ་ཀྱི་མེད་པ་རེད། དེ་ནས་ཡང་དེ་མེད་ས་ནས་རྒྱལ་དབང་ལྔ་པ་མེད་ས་ནས་དེ་ནས་གོ་ཤྲི་ལ་དེ་ནས་བེ་རི་རྒྱལ་པོ་དེ་བཏུལ་དགོས་ས་དེ་བཏུལ་ན་དགེ་མཚན་ཆེ་ས་དེ་མ་བཏུལ་ན་ཉེན་ཁ་ཆེ་ས་ཟེར་ནས་ད་དེ་གོང་ནས་ཡང་ནས་ཡང་དུ་ཅིག་བྱས་བསྡད་ས་དེ། དེ་འདྲའི་གི་ལོ་རྒྱུས་ནང་ལོགས་ལ་ཨོ་སི་གཏོང་བསྡད་ཀྱི་རེད། ཨོ་ད་གང་ལྟར་དེ་འདྲའི་གི་ཡི་གེ་དེ་གཏོང་འོང་དུས་དེའི་འཕྲལ་གཅིག་བྱས་ནས་དེ་ཀོ་ཤི་ཧིན་ལ་ཐད་ཀར་དེ་བསྐུར་བཞག་པ་ཡིན་དུས་དེ་ནས་ཀོ་ཤི་ཧིན་གྱི་ངེས་པར་དུ་གི་ད་བེ་རི་གི་སྟེང་ལ་དམག་མ་བརྒྱབ་རང་བརྒྱབ་འདྲ་བོ་ཅིག་གི་ད་སྟེང་ལ་འཁྱེར་ནས་དེ་ནས་བོད་སོག་གི་དམག་འཁྲུག་དེ་ཨོ་བྱུང་བ་རེད་བ། ད་བོད་སོག་གི་དམག་འཁྲུག་དེ་བྱུང་དུས། དེ་ནས་བེ་རི་དོན་ཡོད་རྒྱལ་གྱི་ངོས་ནས་ཡིན་ན་འདྲ། གོ་ཤྲི་ཧིན་གྱི་ངོས་ནས་ཡིན་ན་འདྲ། ད་མདོ་ཧྲིལ་གྱིས་བསྡུས་ན་ཁོ་རང་གཉིས་ཀྱི་མི་ཚེ་གི་ནང་ནས། དེ་ནས་མི་ཚེ་གི་ལས་དབང་རྒྱན་ལ་བཞག་བཞག་འཇོག་གི་ད། ཨ་རེ་ཡ་ང་བའི་ཤོག་གར་ཅིག་ཡིན་པ་དེ་ད་ཁོ་རང་གཉིས་ཀ་གིས་ཤེས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་ཀྱི་དེ་ནས་བོད་འདི་སུའི་དབང་དུ་བསྒྱུར་མིན་གྱི་ད་ཆེས་མཐོ་བའི་ཆབ་སྲིད་ཀྱི་འགག་རྩ་ཅིག་མདོར་ན་དེ་འདྲའི་ཅིག་ཡིན་དུས་ཁྲག་གི་རི་མོ་བྲིས་པའི་གཡུལ་འགྱེད་དེ་ད་ཁོ་རི་གཟར་གྱི་རྦབ་ལྟར་ལྡོག་ཏུ་མེད་པ་འདྲ་བོ་ཅིག་ད་གྱུར་བསྡད་ཡོད་རེད་ཟེར། ད་དེ་འདྲའི་གི་གཡུལ་འགྱེད་དེ་གི་མཐར་ཕམ་པའི་ངན་འབྲས་དེ་ཨེ་ནི་བེ་རི་རྒྱལ་པོ་གི་མགོ་ཐོག་ལ་བྱུང་བ་དེ་ངས་ད་གོང་དུ་ཞུས་ཟིན་པ་དེ་འདྲའི་ཅིག་རེད། ད་ཕམ་པའི་རྒྱུ་རྐྱེན་གྱི་གཙོ་བོ་དེ་ལ་ཕྱི་གི་རྒྱུ་རྐྱེན་གཅིག་དང་ནང་གི་རྒྱུ་རྐྱེན་གཅིག་ཕྱི་ནང་གི་རྒྱུ་རྐྱེན་གཉིས་ཅིག་ཡོང་བསྡད་ཀྱི་འདུག་བསམ་བསམ་འདྲ་བོ་དེ་ད་ངས་འདི་འདྲའི་བྱས་ནས་ཁོ་ག་རེ་ཟེར་གི་རེད། ལོ་རྒྱུས་ཀྱི་བྱུང་རིམ་དུས་རབས་དེའི་གི་བོད་ཀྱི་མི་སྣ་དག་ལ་གཙོ་རྒྱུག་གི་སློབ་གསོ་ག་རེ་ཡིན་པ། སློབ་གསོ་དེའི་རྐྱེན་པས་གི་དེ་ནས་བོད་ཀྱི་སྤྱི་ཚོགས་ཀྱི་མི་ཚང་མ་གི་ཀླད་པ་གི་ནང་ལོགས་ལ་འདི་དང་ཕྱི་མ་འཇིག་རྟེན་དང་ཆོས་ལུགས་ཟེར་ཡ་འདི་ཚོ་གི་ནང་ནས་སུ་ཞིག་གཙོ་ཆེར་འཛིན་གྱི་ཡོད་བ། དེ་འདྲའི་གི་རྒྱུ་རྐྱེན་ལ་བརྟེན་ནས་དེ་ནས་དུས་སྐབས་དེ་ལ་དབང་བསྒྱུར་པ་སུ་ལ་དབང་བསྒྱུར་ཡག་གི་དཔེ་ནས་ཅི་རེད་ཟེར་ན་ད་ཆ་རྐྱེན་འདྲ་བོ་དང་ལག་ཆ་ཆེ་ཤོས་དེ་ལྡན་གྱི་ཡོད་བ། སུ་ཞིག་ལ་དེ་འདྲ་བ་དེ་གི་དཔེ་ནས་ཆ་རྐྱེན་དེ་ལ་བརྟེན་ནས་སུ་ཞིག་ཕམ་ཉེས་འགྲོ་གི་ཡོད་བ། དེ་རྒྱུ་རྐྱེན་མང་པོ་ཅིག་འདྲ་ཅིག་ཞིབ་འཇུག་ཅིག་བྱས་རྗེས་ན་ད་ཕམ་པའི་གི་རྒྱུ་རྐྱེན་དེ་ལ་གཉིས་འདུག་བསམ་བསམ་འདྲ་བོ་ཅིག་ངས་དེ་འདྲའི་བསམ་གི་ཡོད་རེད། ད་དེ་ལ་ཕྱི་ནང་གི་རྒྱུ་རྐྱེན་གཉིས་ཡིན་ནང་ནས་དང་པོ་ཕྱི་གི་རྒྱུ་རྐྱེན་དེ་ལ། ད་དེ་སྔོན་གྱི་སོག་པོ་གི་དབང་སྒྱུར་མང་པོ་ཅིག་དེ་ལ་སོག་པོ་དོ་བདག་ནག་པོ་ཡིན་ན་འདྲ། འདི་ཚོ་ཁ་ཤས་ཁ་ཤས་ཅིག་ད་དམག་འཆར་གྱི་བཟོ་འདྲ་ཡོང་དུས་ད་ཏོག་ཙམ་ཏོག་ཙམ་ནད་ཡམས་ཆག་འགྲོ་འགྲོ་གི་ཡོད་རེད་དེ། དེའི་དབང་སྒྱུར་གྱི་གོ་རིམ་གྱི་ནང་དུ་བ་ལས་གྲུབ་མཐའ་བཙན་བསྒྱུར་བྱེད་ཡ་དང་། ས་ཁུལ་ཕར་ཚུར་གསར་བཟོ་ཞུ་བྱས་ནས་སྣོད་བཅུད་མི་བརྗེ་བ་བྱས་ནས། ས་གནས་དུ་བ་གི་དཔོན་རིགས་སུ་ཡོད་ན་དེ་ལ་དཔེར་ན་མིང་ཆེན་པོ་ཞུ་གི་ཕར་སྤྲད། དེ་གི་ལོ་རེ་ལོ་རེ་ལ་དཔྱ་ཁྲལ་གྱི་ཚུལ་འདྲ་བོ་གཅིག་དང་། དེ་ནས་གོང་མ་ལ་ཅིག་ཕྱག་འབུལ་ཡ། ད་ཅིག་ཁྱེད་རང་ང་གི་དཔོན་པོ་རེད་ད། ང་ཁྱེད་རང་གི་གཡོག་པོ་རེད་ད་ཟེར། ང་ཁྱེད་རང་གི་མངའ་འོག་རེད་ད་ཟེར་ཡ་གི་དེའི་རྣམ་འགྱུར་མཚོན་ཡ་གི། ལོ་རེ་གཅིག་ད་ཆ་རྐྱེན་གྱི་ལས་ཀ་རེ་དགོས་ཡོད་རེད་མ་གཏོགས་གི་དུས་རྒྱུན་གྱི་ས་ཁུལ་གྱི་ནང་ལོགས་ལ་ཧ་ཅང་གི་རང་དབང་ཆེན་པོ་འདྲ་བོ་ཅིག་ཕལ་ཆེར་རེད་བསྡད་ཡོད་རེད། དེ་ཡིན་ཚར་དུས་དེ་འདྲའི་དེའི་གོང་གི་སོག་པོ་གི་དབང་སྒྱུར་མང་པོ་ཅིག་ཕྱི་ཡི་གི་རྣམ་པ་ཙམ་ཞིག་མ་གཏོགས་གི་དོན་དུ་ཞི་འཇམ་དལ་ལྷུག་གི་རྣམ་པ་དེ་ཅུང་ཙམ་མངོན་བཞིན་ཡོད་པ་ཡིན་ཚར་དུས། དེ་གོ་ཤྲི་ཧིན་གྱི་དཔེ་ནི་ཅི་རེད་ཟེར་ན། ག་རེ་ཟེར་གི་རེད། ཁོ་དབང་སྒྱུར་བྱེད་ཡག་གི་ཆ་རྐྱེན་འདྲ་བོ་གཅིག་ཡང་དེ་ལྡན་གི་ཡོད་རེད། བེ་རི་རྒྱལ་པོ་དེ་གའི་དབང་སྒྱུར་ཅིག་བྱེད་ཡོང་ན་གྲུབ་མཐའ་ལ་དཔེ་ནི་ཅི་རེད་ཟེར་ན་བཙན་བསྒྱུར། མི་སྣ་གསོ་སྐྱོང་ཤུགས་ཆེན་པོ་ཅིག་བྱེད་འགྲོ་གི་ཡོད་པ་དང་། སོག་གོ་ཤྲི་ཧིན་གྱི་དཔེ་ནི་ཅི་རེད་ཟེར་ན་བྱེད་གི་ཡང་མིན་ཟེར་ནས་སློབ་གསོ་ཞེ་པོ་བརྒྱབ་བསྡད་གི་ཡོད་རེད། དེ་བརྒྱབ་པ་ནང་བཞིན་གྱི་དེ་སྔོན་ལ་བྱུང་བའི་གི་དབང་སྒྱུར་ཁ་ཤས་ཅིག་ལ། ཞི་འཇམ་དལ་ལྷུག་གི་རྣམ་པ་འདྲ་བོ་ཅིག་ཅུང་ཙམ་མངོན་བཞིན་ཡོད་པ། དེ་ཆ་རྐྱེན་དེ་བེད་སྤྱོད་བཏང་ནས་གོ་ཤྲི་ཧིན་གྱི་ཐབས་བརྒྱ་ཇུས་སྟོང་གི་དེ་ནས་སོག་པོ་གི་དམག་གི་ཅིག་བཙན་འཛུལ་བྱེད་ཡག་གི་ངོ་བོ་དེ་མར་སྦས་སྐུང་འདྲ་བོ་ཅིག་བྱས་ནས། དགེ་ལུགས་གཙོ་བོ་བྱས་པའི་གི་གྲུབ་མཐའ་ཚང་མ་ལ་རྒྱབ་རོགས་བྱེད་རྒྱུ་ཡིན་པ། རྒྱབ་ནས་རོགས་པ་བྱེད་རྒྱུ་ཡིན་པ་གི་དྲིལ་བསྒྲགས་དེ་ཤུགས་ཆེན་པོ་ཅིག་བྱས་པ་ཡིན་དུས། སོག་གོ་ཤྲི་ཧིན་གྱིས་བེ་རི་དང་འདི་ཚོ་ལ་ཅིག་ད་བཙན་འཛུལ་གྱི་དམག་འཁྲུག་ཟེར་ན་ཡང་མི་འདུག་དམག་འཁྲུག་རྒྱག་ཡ་དེ་ཀུན་ཕན་གྱི་ལས་གཞི་འདྲ་བོ་ཅིག་མི་ཚང་མ་ལ་ཕན་བདེ་ཡག་གི་ལས་ཀ་ཅིག་རེད་བསམ་བསམ་མ་གཏོགས་བཙན་འཛུལ་གྱི་རྣམ་པ་དེ་མཐོང་དཀའ་བོ་ཅིག་ཡོད་རེད། དེ་གཅིག་རེད། དེ་མཚམས་ད་ནང་ཆེན་རྒྱལ་པོ་གུ་ཤྲི་ཀརྨ་རབ་བརྟན་དང་དགེ་རྒྱས་དཔོན་ཀརྨ་གཡུལ་རྒྱལ། དེ་ནས་དྲུང་པ་ཆོས་ཀྱི་རྒྱ་མཚོ། དྲུང་པ་ཨ་ལོ་དོན་ཡོད། དེ་ནས་སྡེ་པ་རིན་ཆེན་རྒྱལ་མཚན་ལ་སོགས་པ་དེ་ཚོ་གང་ག་དེ་བལ་རྒྱལ་པོ་གི་མངའ་ཐང་རྒྱ་སྐྱེད་བྱས་པའི་དམག་འཕྲང་གི་འོག་ནས་ཉམས་ཉེས་སོང་བ། དེ་ནས་ཁོ་བསོད་ནམས་སྟོབས་སུ་སོང་བ་ཡུལ་གྱར་དུ་ཕྱིན་པ་ཡིན་ཚར་དུས་དཔོན་ཁག་དང་དེ་འདྲའི་གི་དམག་དཔུང་དེ་ཚོ་ཚང་མ་དེ་གུ་ཤྲི་ཧན་གྱི་གཤམ་འོག་དེ་ན་འཐབ་ཕྱོགས་གཅིག་གྱུར་དུ་འཁོར་བ། དེ་ཀྱི་སྟབས་དང་ག་རེ་ཟེར་གི་རེད། ཁོ་ཡག་པོ་ཅིག་འགྲོ་གི་ཡོད་པ། དེ་ཚོ་གི་སྣེ་ཁྲིད་པའི་གི་ཁམས་ཀྱི་དམག་དཔུང་དེ་གི་མདུན་ཕྱོགས་ཀྱི་སྣེ་ཁྲིད་བྱས་པ་རེད། གསུམ་པ་དེ། དེ་སྔ་བལ་རྒྱལ་པོ་གི་བཅད་བཟུང་བྱས་བཞག་པའི་གི་མངའ་ཁུལ་གྱི་ས་གནས་སོ་སོ་དེ། སྔོན་མ་བལ་རྒྱལ་པོ་གི་ཅིག་དབང་བསྒྱུར་མ་བྱས་གོང་ག་འདྲ་ཡོད་ན་ཡང་དེ་འདྲའི་གི་ཕར་གཤམ་སྤྲོད་བྱེད་རྒྱུ། བལ་རྒྱལ་པོ་གི་བཟུང་བསྡད་ཡག་གི་ས་ཁུལ་ཡིན་དང་། དེ་ནས་སྟོབས་འབྱོར་མངའ་ཐང་ལ་སོགས་པ་ག་རེ་ཡོད་ན་དེ། འདི་གི་ནང་ལོགས་ལ་ཅིག་བྱས་རྗེས་བཞག་མཁན་གྱི་མི་སོ་སོ་ལ། དེ་ནས་བྱས་རྗེས་ལ་དཔག་པའི་གི་བྱ་དགའ་སྤྲོད་རྒྱུ་ཡིན་ཟེར་ནས། སོག་གུ་ཤྲི་ཧན་གྱིས་ཁས་ལེན་མང་པོ་ཅིག་བྱས་པ་ཡིན་དུས། དེ་ནས་བོད་རེ་བ་ཅན་ལ་རེ་བ་ལྷག་མ་ཅིག་བྱིན་ཡོད་རེད། དེ་ཡིན་ཚར་དུས་ད་དེ་གསུམ་གྱི་ཚུགས་འདྲ་བོ་དེ་གཙོ་བོ་དེ་ཕྱི་གི་རྒྱུ་རྐྱེན་འདྲ་བོ་ཅིག་དེ་འདྲས་ཅིག་ཡོད་རེད། བལ་རྒྱལ་པོ་དམག་ཕམ་དགོས་པའི་གི་རྒྱུ་རྐྱེན་ཟེར་ན་ཡང་མི་འདུག་སྟེ། ཨ་ནི་སོག་གུ་ཤྲི་ཧན་དང་མི་འདྲ་བ་གི། ཁོ་ལ་ད་ག་རེ་ཟེར་གི་རེད་གོ། ཕམ་པའི་གི་རྒྱུ་རྐྱེན་ཅིག་སོག་གུ་ཤྲི་ཧན་གི་ངོས་ནས་དམག་རྒྱལ་བ་དང་དབང་བསྒྱུར་བྱེད་ཐུབ་ཡག་གི་ཆ་རྐྱེན་འདྲ་བོ་ཅིག་དེ་ལ་ཕྱི་གི་ཆ་རྐྱེན་དེ་འདྲས་ཅིག་ཡོད་རེད་ཟེར་དུས་སྐབས་དེ། དེ་ཕྱི་གི་ཆ་རྐྱེན་དེ་རེད། ཕྱི་གི་རྒྱུ་རྐྱེན་དེ་རེད་ད། དེ་མཚམས་བལ་རྒྱལ་པོ་དམག་ཕམ་དགོས་ཡག་གི་རྒྱུ་རྐྱེན་ནང་གི་རྒྱུ་རྐྱེན་གཅིག་དེ་ག་རེ་ཡོད་རེད་ཟེར་འོང་དུས། སྤྱིར་བཏང་གི་ད་བོད་འདི་བཙན་པོའི་རྒྱལ་རབས་དེ་མར་འཐོར་ནས་བཟུང་སྟེ། ནང་གི་ས་ཁུལ་དང་ཡུལ་ཕྱོགས་དེ་འདྲའི་ཅིག་གི་བདེ་སྡུག་ཙམ་ཞིག་མ་གཏོགས་ཀྱི་སྤྱི་པའི་གི་མཐུན་སྒྲིལ་དེ་དང་། སྤྱི་པའི་གི་ཅིག་དམིགས་འདུན་གསལ་པོ་དེ་འདྲའི་ཅིག་རྩ་བ་ཉིད་ནས་མེད་བསྡད་པ། མདོར་ན། དེ་དུས་དུས་སྐབས་དེ་ལ་ཅིག་འདི་ཡིན་ཟེར་ཡག་གི་ལྟ་ཤ་གསལ་པོ་འདྲ་ཅིག་མཐུན་སྒྲིལ་བྱེད་ས་གི་ཅིག་རྡོག་རྡོག་ཅིག་མེད་པ། ཆོས་སྲིད་ཟུང་འབྲེལ་གྱི་ཤུགས་རྐྱེན་གྱི་འོག་ཏུ་བ་ལ་གྲུབ་མཐའ་ཁག་གི་བླ་ཆེན་རྣམས་དབང་ཚད་ཆེ་ཤོས་ཡིན་ཚར་དུས། དེའི་གི་གྲུབ་མཐའ་གི་ཁེ་ཕན་དེ་བོད་ཀྱི་ཁེ་ཕན་གྱི་གཙོ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་པ་དུས་སྐབས་དེ་ལ། རྒྱུ་རྐྱེན་དེ་གཅིག་བྱས། དུས་སྐབས་དེ་ལ་གྲུབ་མཐའ་སོ་སོ་གི་ཁེ་དབང་གི་འགན་སྲུང་བྱེད་ཡ་དེ་སྤྱི་ཚོགས་ལ་ཕར་བཅུག་ནས་ཅིག་སོག་པོ་དང་འདི་ཚོ་ལ་ཅིག་རྒྱབ་རྟེན་བཅོལ་ཡག་གི་ལམ་ལུགས་འདྲ་བོ་དེ་གཏན་ཚུགས་ཟིན་བསྡད་ཡོད་པ་རེད་པ། དེ་འདྲའི་ཅིག་ཡིན་ཚར་དུས་ནང་གི་བསམ་བློ་དེ་ལ་ཁོ་རང་སྤྱི་པའི་གི་ཅིག་ག་རེ་ཟེར་གི་རེད་གོ། མཐུན་སྒྲིལ་བྱེད་ས་གི་དམིགས་འདུན་གསལ་པོ་མེད་པ་དང་། གྲུབ་མཐའ་གི་ཅིག་དབང་ཚད་དེ་ཆེ་ཤོས་ཡིན་པ་དང་། གྲུབ་མཐའ་དེ་ཚོ་གི་ཅིག་རྒྱབ་རྟེན་དེ་སུ་ལ་བཅོལ་བ་དེ་ལམ་ལུགས་གཏན་ག་རེ་ཟེར་གཏན་འཁེལ་པོ་འདྲ་ཅིག་ད་ལམ་ལུགས་དེ་ཚུགས་ཟིན་བསྡད་ཡོད། འོ་དེ་འདྲའི་གི་ཁོ་ནང་གི་བསམ་བློ་གི་ཅིག་ད་ག་རེ་ཟེར་གི་རེད་གོ། དེ་འདྲའི་ཅིག་གི་གནས་སྟངས་ཅིག་ཡོད་བསྡད་ཀྱི་ཡོད། དེ་གི་སྒང་དེ་བ་ལ་བལ་རྒྱལ་པོ་གི་ཅིག་མངའ་ཁུལ་རྒྱ་སྐྱེད་བྱེད་ཡག་གི་ཐབས་ལམ་མང་ཆེ་ཤོས་དེ་དྲག་ཤུགས་ཀྱི་རྣམ་པ་མང་པོ་ཅིག་ཡོད་པ་མ་ཟད། གྲུབ་མཐའ་གཞུང་པོ་དང་ཡུལ་ལུང་སོ་སོ་བཅད་བཟུང་བྱེད་རྒྱུ་གི་ད་ལག་ཐབས་ཁུལ་གྱི་ཐབས་ཤེས་ཚང་མ་དེ་ཧ་ཅང་གི་ཐལ་དྲགས་པོ་ཡིན་པ་ཅིག་དེ་ཡིན་དུས་མི་མང་གི་ལྟ་སྟངས་ཡག་པོ་ཁྱོན་ནས་མེད་པ། མདོར་ན་དེ་འདྲ་ཅིག་གཉིས་པ་དེ་བལ་རྒྱལ་པོ་གི་ཡབ་མེས་ཀྱི་གོང་དུས་ནས་ད་གྲུབ་མཐའ་རིས་མེད་དང་ཆོས་ལུགས་རིས་མེད་ལ་གཟིམ་བདག་བྱས་པའི་གི་སྲོལ་བཟང་པོ་ཅིག་ཡོད་རྒྱུ་དེ། དེ་ནས་རིམ་པས་རིམ་པས་ཀྱི་འཁོན་འགྲིག་བྱུང་ནས། དེ་བོན་པོ་མ་གཏོགས་པ་གི་ཚང་མ་ལ་འཁོན་འགྲིག་དང་། དེ་ནས་འཁོན་འགྲིག་དེའི་དབང་གིས་ཕར་ཕྱོགས་ཀྱི་གྲུབ་མཐའ་དེ་ལ་འཇུག་སྒོ་དང་དེ་ནས་དེ་འདྲའི་མང་པོ་ཅིག་ཐལ་ཆེ་བ། དེ་འདྲའི་ཅིག་བྱུང་བ། ད་ཁོ་ལ་རྒྱབ་རོགས་བྱེད་མཁན་གྱི་གཡུང་དྲུང་བོན་གྱི་ཆོས་ལུགས་དེ་བོད་ལ་ཧ་ཅང་གི་དེ་དུས་ཁྱབ་ཆེན་པོ་ཞེ་པོ་མིན་པ་ཡིན་དུས་ག་ལ་ཐོག་འོང་དུས་དེ་ལ་དམག་རོགས་བྱེད་མཁན་དང་ཅིག་རྒྱབ་ལྗོངས་དེ་ཧ་ཅང་གི་ཆེན་པོ་ཅིག་མི་བདེ་བ་གི་སྟོབས་ཤུགས་མིན་པ། ག་ཟེར་གི་ཁོ་སྟོབས་ཤུགས་ཤུགས་ཆེན་པོ་མེད་པ་ཡིན་ཙང་དུས་མདོར་ན་བལ་རྒྱལ་པོ་དེ་འོ་ཐོག་འོང་དུས་ཁོ་རང་གི་དོ་ན་ཁོ་རང་གི་དོ་བ་རེད་མ་གཏོགས་གི་ཁོ་རང་གི་མ་དོ་ན་ཆོས་ལུགས་ཀྱི་དཔེ་ནས་ཐོག་ནས་ཁོ་ལ་རྒྱབ་རྟེན་བཅོལ་ནས། རེ་བ་འདྲ་ཕལ་ཆེར་རྒྱག་རྒྱུ་མེད་པ་འདྲ་བོ་ཅིག་འོ་ད་དེ་འདྲའི་འདྲ་ཅིག་བྱས་བསྡད་ཀྱི་ཡོད་པ་རེད་པ། དེ་ནས་ཁོས་དུས་སྐབས་དེ་གི་ཅིག་ད་ལྷ་ཐོ་དང་སྡེ་དགེ་དང་ཆབ་མདོ་དང་བྲག་གཡབ་རི་བོ་ཅིག་ད་སུ་ཡིན་ན་བེ་རི་རྒྱལ་པོ་གི་ཅིག་དབང་གྲགས་དང་དེ་འདྲའི་གི་བཙན་དྲག་དེ་གི་ཞལ་ནས་ཕར་བཅིངས་འགྲོལ་ཐུབ་ལི་གི་རེ་བ་ཤུགས་ཆེན་པོ་ཡོད་བསྡད་པ། དེ་འདྲའི་གི་དཔེ་ནས་རེ་བ་དེ་ལ་ཀོ་ཤི་ཡན་གྱི་ཐབས་མཁས་པོ་གི་ཁོ་རང་གི་སོགས་ལ་ཕར་འགོག་མཁན་བྱས་པ་ཡིན་དུས་དོན་དུ་ལྐོག་ནས་ཁོ་རང་ཚོ་ལག་རོགས་ཡིན་བསྡད་པ། བེ་རི་རྒྱ་ཚང་ཁོ་རང་གི་ད་གཙང་པ་རྒྱལ་པོ་ལ་སུམ་སྒྲིལ་གྱི་ཁ་དན་དེ་ལ་ཡིད་གཏད་པ་ཡིན་ན་འདྲ། གང་ལྟར་ཀྱང་དམངས་སེམས་རང་སོགས་སུ་ཚུར་འགུག་འཐེན་བྱེད་ཡག་གི་དྲིལ་བསྒྲགས་འདྲ་བོ་དེ་ཁྱོན་ནས་བྱེད་ཐབས་འདང་མེད་པ། ཡང་ན་ཕལ་ཆེར་དེ་མ་གཞི་བའམ་བྱེད་མ་ཐུབ་པ། གང་ལྟར་ཀྱང་ད་དེའི་སྟེང་ནས་ཞན་ཆ་ཆེན་པོ་ཅིག་ཐབས་ལམ་དེའི་སྟེང་ནས་ཁོ་ཞན་ཆ་ཆེན་པོ་ཅིག་ལྷག་བསྡད་ཡོད་པ། བེ་རི་རྒྱལ་པོ་དེ་ཁོ་གློ་བུར་དུ་གི་སྟོབས་རྩལ་ཡར་རྒྱས་ནས་སེང་གེ་བསམ་མེད་གནམ་མཆོང་ལས་འདྲ་ཅིག་བས་ཡོང་དུས། དེའི་གི་གཡས་གཡོན་དབུས་དང་སོག་པོ་གི་སྡེ་ཁག་གི་དཔོན་པོ་ཚང་མ་གི་དོ་སྣང་བྱེད་བཞིན་ཡོད་པའི་གི་སྒང་ལ། བེ་རི་གི་ཉེ་སྐོར་གི་གཡས་གཡོན་གི་རྒྱལ་ཕྲན་དེ་ཚོ་གང་ག་དེ་མདོར་ན་སེང་གེ་གི་འཁྲིས་ལ་བསྡད་ཡ་ཡ་གི་རི་དྭགས་ལྟ་བུ་ཆགས་ནས་ཁྱོན་ནས་བསྡད་མི་ཐུབ་པ་གི་དེ་འདྲའི་ཆགས་ནས། ད་རང་གི་རང་ཉིད་སྐྱོབ་ལས་ཀྱི་ཐབས་ལམ་ཅིག་རྙེད་ན། འདི་ཐབས་ལམ་བཟང་བ་རེད། འདི་བྱེད་གི་རེད། འདི་ཐབས་ལམ་ངན་པ་རེད། འདི་བྱེད་རྒྱུ་ཡོད་མ་རེད་ཟེར་ཡ་གི་གདམ་ལུང་ཁྱོན་ནས་བྱེད་ཡ་མེད་པ་དང་། བེ་རི་རྒྱལ་པོ་ལ་ཅིག་ག་རེ་ཟེར་གི་རེད། ཁོ་ཕ་ཅིག་བཏུལ་ཡ་ཅིག་གི་ཐབས་ཤེས་ཅིག་རྙེད་ན། ཐབས་ཤེས་དེ་ག་རང་གི་ཨ་ནི་བེད་སྤྱོད་བཏང་ཡ་ཡ་མ་གཏོགས་གི་ཐབས་ཤེས་ཡ་ཚོ་ད་གདམ་ལས་ཀྱི་ལོང་ཁོམ་མེད་པའི་གི་ཚུལ་འདྲ་བོ་ཅིག་ཡིན་པ། འོ་ད་དེ་ཚོ་དེ་དཔེ་ནས་ཅི་རེད་ཟེར་ན་ནང་གི་རྒྱུ་རྐྱེན་འདྲ་བོ་ཅིག་དེ་ཁ་སང་ཞིག་ཞུས་ཡོད་པ། དེའི་སྒང་ལ་མདོར་ན་གཙང་པ་རྒྱལ་པོ་དང་ཞི་བདེ་མཉམ་འབྲེལ་གྱི་ཁ་དན་བཞག་ཡོད་རེད། དེ་ཡིན་ན་ཡང་དོན་དུ་དེ་ནི་ཁོ་རང་ཚོ་རེ་རེ་བཞིན་དུ་གཙང་པ་མི་དང་སོག་པོ་ཀོ་ཤི་ཡན་དེ་གི་ཚར་གཅོད་བྱས་འོང་དུས། ཨ་ནི་གཅིག་གིས་གཅིག་ལ་རྒྱབ་རོགས་ཁྱོན་ནས་ནུས་ལྡན་བྱས་མ་ཐུབ་པ་བྱས་ནས། དེ་ལྟ་བུ་གི་ཕྱི་ནང་གི་རྒྱུ་རྐྱེན་གྱི་བྱེད་པ་དེ་ལ་བརྟེན་ནས། དེ་ནི་དུས་རབས་ཤིག་མ་ཟིན་ཙམ་གྱི་རིང་ལ་ད་ཞིབ་འཇུག་དང་ཆོས་ལུགས་ལ་དགའ་བའི་གི་མི་རྣམས་ཧ་ལས། ཆབ་སྲིད་དང་དབང་སྒྱུར་གྱི་ལས་ཀ་བྱེད་མི་གི་མི་རྣམས་ཧོན་འཐོར་འགྲོ་ཐུབ་གི། ད་མདོར་ན་དེ་ནི་གོང་དུ་ཞུས་པའི་གི་ལོ་རྒྱུས་མང་པོ་ནང་ལ་དེ་ནི་ཤར་ལ་ག་རེ་ཟེར། ནང་ལ་དེ་ནི་ལོ་རྒྱུས་མང་པོ་གི་ནང་ལ་དེ་ནི་ཤར་གྱི་སྐར་མ་སྨིན་དྲུག་མིན་པ་མཁའ་ལ་ལྡིང་བའི་བེ་རི་སྦྲ་གུར་དོ་ཡོང་ཟེར། དེ་ནི་སྟོབས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་ལང་ཀའི་བདག་པོའི་དཔའ་ངར་གྱི་འགྲན་ཟླ་ཟེར། འོ་ད་ཁམས་ཀྱི་སེང་གེ་བསམ་མེད་དང་སྟོབས་ཀྱི་གླང་ཆེན་སྨྱོན་པ། དེ་ནི་ཆོས་གྲོགས་སྒང་ངའི་ལུས་ཅན་མཐའ་དག་གི་ཁྲིམས་བདག་དབུས་གཙང་ཁམས་གསུམ་རྒྱ་འབྲུག་ཚངས་པའི་ཁྲ་བོ་དཔུང་དང་སྟོབས་ཀྱི་མཐུ་འཇང་སོག་གཉིས་ཀྱི་དགྲ་ཡ་ཟེར། ད་དེ་ཚོ་འབྲོང་པའི་ལོ་རྒྱུས་དང་སྟག་ལུང་ཆོས་འབྱུང་དང་། དེ་ནི་ལྷ་ཐོ་རྒྱལ་རབས་དང་དེ་ཚོ་ནང་དེ་འདྲའི་མང་པོ་གཏོང་བསྡད་ཀྱི་ཡོད་པ། ད་དེ་མིན་ན་དེ། དེ་ནི་ཕྱི་དང་ནང་གི་རྒྱུ་རྐྱེན་མང་པོ་བཅས་ལ་བརྟེན་ནས། དེ་ནི་སོག་པོ་ཀོ་ཤི་ཡན་གྱིས་སྣེ་ཁྲིད་པའི། སོག་པོ་ཀོ་ཤི་ཡན་གྱིས་དམག་སྤྱི་བྱས་པའི་གི་དེ་ནི་ཁམས་དང་ཨ་མདོ་དང་སོག་དམག་གི་དཔུང་ཆེན་བཅས་ཕབ་ནས། འོ་འདུག་སེ་བྱས་ནས་མེད་པར་བྱས་པ་རེད། ད་མེད་པར་བྱས་ལུགས་བྱེད་སྟངས་དང་ལོ་རྒྱུས་གང་ག་ཚོ་གོང་འདྲ་ཡོང་ན། དེ་ནས་དངོས་པོའི་ལོ་རྒྱུས་དེ་འདྲའི་ཐ་རེ་ཐོ་རེ་གི་ནང་ལ་ནི་སོག་དམག་གི་ལྟས་ཤིག་ཅིག་ཞེ་དྲག་གལ་བྱེད་མ་དགོས་པ་གི་ཐོག་སོང་ས་འདྲ་བོ་ཅིག་ལས་སླ་བོ་འདྲ་ཅིག་ཤེས་ནས། འོ་ཆ་རྒྱུས་འདྲ་མེད་འཇོག་གི་ཐོག་ནས་ཤེས་རྒྱག་རྒྱུ་དེ་འདྲའི་ཁ་ཤས་ཡོད་རེད། དེ་ཡིན་ན་ཡང་ད་ལོ་རྒྱུས་འདི་གི་མགོ་མཇུག་བར་གསུམ་ཆ་ཚང་འདི་ཞིབ་ཞིབ་ཕྲ་བ། དེ་ནི་འདི་གི་ག་རེ་ཟེར་གི་རེད། ཁོ་ད་ཁམས་འབྲུག་གི་རྣམ་ཐར་དང་དེས་མཚོན་པའི་གི་ལོ་རྒྱུས་དེ་ཚོ་མང་པོ་ཅིག་གོང་བསྒྲིགས་བྱས་ནས། འོ་ད་དེ་འདྲའི་གི་ཐོག་ནས་དེ་ནི་བེ་རི་རྒྱལ་པོ་དེ་དེ་ནི་སྟོབས་ཕམ་སོང་། སྟོབས་ཕམ་སོང་བའི་གི་ད་རྒྱུ་རྐྱེན་དེ་ལ་ཕྱི་ནང་གི་རྒྱུ་རྐྱེན་གཉིས་དེ་འདྲའི་འདྲ་བོ་ཅིག་ད་ངེས་འདུག་བསམ་ནས། དེ་ལ་ཅིག་ངས་ཕྱི་ནང་གི་རྒྱུ་རྐྱེན་གཉིས་འདྲ་བོ་ཅིག་དེ་འདྲའི་བྱས་ནས། དེ་ནི་ཕྱི་གི་རྒྱུ་རྐྱེན་ག་རེ་ག་རེ་ཡོད། ནང་གི་དཔེར་ན་བོད་མི་མང་གི་དུས་སྐབས་དེ་གི་བསམ་བློའི་གི་དཔེར་ན་སློབ་གསོ་དང་། ད་བསམ་བློའི་སྟེང་གི་ཆུ་ཚད། འོ་དེ་འདྲའི་གི་ཐོག་ནས་དཔེར་ན་ཁྱད་པར་ག་འདྲའི་ཤོར་ནས་དེ་ནི་བེ་རི་རྒྱལ་པོ་མཐར་ཉམས་རྒུད་སོང་ང་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་ཕྱི་ནང་གི་རྒྱུ་རྐྱེན་གཉིས་འདྲ་བོ་ཅིག་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་གི་ཡོད་རེད་པ། ད་མདོར་ན་དེ་ནི་དུས་ཀྱི་སྐྱོང་མཚམས་བཅད་ནས། དེ་ནི་དཔའ་དང་སྟོབས་རྩལ་གྱི་འགྱིང་བསྡད་འཇོག་གི་ད་འདི་ཨེ་རེད། བཙན་དྲག་ཆེན་པོ་ཅན་གྱི་དམག་དཔུང་འདི། དེ་ནི་ང་རང་ཚོ་ཆོས་ལུགས་ནང་ནས་གསུངས་པ་ནང་ལྟར་གྱི་ཤེས་པའི་མཐའ་མ་འཆི་བ་དང་འབྱོར་བའི་མཐའ་མ་རྒུད་པ་རྫོགས་ཀྱི་དེ་གི་ངང་ཚུལ་འདྲ་བོ་ཅིག་གི་ཐོག་ནས། དེ་ནི་ཁོ་ལ་ཡོད་བསྡད་པའི་སྔར་ཡོད་ཀྱི་སྲིད་འབྱོར་རིག་གསུམ་གྱིས་མཚོན་པའི་མངའ་ཐང་རྒྱ་ཡིད་དུ་བསྐྱེད་པ་ཡོངས་སུ་རྫོགས་པ་དེ་ལ་རྩ་འཐོར་རང་བཞིན་གྱི་ད་ཉམས་རྒུད་དེ་ཐེབས་ཡོད་རེད། ད་འདི་ལ་དེ་ནི་བེ་རི་རྒྱལ་པོ་དུས་རབས་ཨ་རེད། དེ་ནི་བེ་རི་གི་སྡེ་དེ་རང་རང་གི་མངའ་འོག་ལ་སྡོད་ཆོག་དེ་ད་ཅིག་ནང་ཆེན། དགེ་རྒྱས། འབྲོང་པ། སྡེ་དགེ། དེ་ནས་རྒྱ་བོད་གོང་མ་གི་ཆབ་མདོའི་ལོ་རྒྱུས་ད་འདི་གའི་མང་པོ་གི་ནང་ལ་དེ་ནས་རང་རང་སོ་སོ་གི་དཔའ་གཏམ་དེ་དང་ད་རང་རང་སོ་སོ་གི་ཅིག་མངའ་ཐང་དེ་དེ་ཞེ་པོ་ཅིག་བེ་རི་རྒྱལ་པོ་གི་མངའ་ཐང་དེ་བླངས་བཞག་ས་ཟེར་ད་མང་པོ་ཞེ་པོ་ཅིག་བཤད་ཡོད་རེད། ཡིན་ན་ཡང་དེ་ནས་སྒོ་སྟོང་ཉི་མ་བསྟན་འཛིན་གྱི་རྣམ་ཐར་ནང་ལ་ཡོད་པ་ནང་བཞིན་བྱས་ནས། དེ་ནས་དམག་འཁྲུག་དེ་མཇུག་སྒྲིལ་བའི་གི་སྐབས་སུ་དེ་ནས་སོག་གུ་ཤྲི་ཧན་གྱི་བྱས་རྗེས་ལ་དཔག་པའི་དཔའ་ལག་དེ་ལ་དེ་ནས་སོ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 ་དེ་ཁོ་རང་ག་རེ་ཟེར་གི་རེད། མངའ་ཐང་དེ་ཆ་བགོས་བྱས་ནས། དེ་ནས་གོང་དུ་ཞུས་ཡོད་པ་མཚོ་སྔོན་ཞིང་ཆེན་གྱི་ཁོངས་རྫ་སྟོད། དེ་ནས་ཤར་ནས་སི་ཁྲོན་ཞིང་ཆེན་གྱི་ཁོངས་ལི་ཐང་དང་དཀར་མཛེས་ཀྱི་ས་ཁུལ། དེ་ནས་ལྷོ་ནས་ཡུན་ནན་ཞིང་ཆེན་གྱི་ཁོངས་འཇང་ས་ཐང་ལ་མ་ཐུག་གི་བར། ནུབ་ནས་ཀོང་པོ་ལ་ཐུག་མ་ཐུག་གི་བར་གྱི་དེ་ནས་མངའ་ཁོངས་རྒྱ་བསྐྱེད་བྱས་ཡོད་པའི་གི་བོད་སྡེ་ཟེར་ན་ཡང་མི་འདུག་ཡོངས་རྫོགས་དེ་སུ་གཅིག་ལ་ཡང་སྒེར་བདག་ལ་སྤྲད་ཡོད་མ་རེད། ས་གི་བབ། སྔོན་མ་སོ་སོ་གི་མངའ་ཁོངས་ག་རེ་ཡིན་པ་གི་བབ་དུས་ཀྱི་ཕྱིར་ལོག་བྱས་ནས། དེ་ནས་ཆབ་མདོ་དང་རི་བོ་ཆེ་དང་ནང་ཆེན་དང་དགེ་རྒྱས་བྲག་གཡབ་ལྷ་ཐོ་སྡེ་དགེ་དེ་ཚོ་ལ་དེ་མི་དཔུང་དང་དགོན་ཆེན་དང་བླ་ཆེན་དེ་ཚོ་ལ་དེ་མར་རིམ་པས་བཞིན་དུ་དེ་ཆ་བགོས་བྱས་ནས་དེ་བྱས་རྗེས་ལ་དཔག་པའི་གཟིགས་གསོལ་དེ་སྤྲད་པ་རེད། ད་དེའི་ནང་ནས་ཏོག་ཙམ་ཨེ་འདྲ་ཀྱི་ལོ་རྒྱུས་ནང་མར་བལྟ་བསྡད་དུས། དམག་འཁྲུག་མ་བྱས་གོང་གི་མངའ་ཐང་ཆེ་ཤོས་ཡིན་པ་བཅས་ལ་རྗེས་མ་བེ་རི་རྒྱལ་པོ་གི་མངའ་ཐང་ཉམས་རྒུད་དུ་ཕྱིན་པའི་སྐབས་སུ་རང་གི་ས་ཁོངས་ཏོག་ཙམ་མར་ཆུང་རུ་ཕྱིན་བསྡད་ཡ་དེ་ཕལ་ཆེར་རི་བོ་ཆེ་ཆགས་བསྡད་ཀྱི་ཡོད་རེད་བསམ་བསམ་བྱས་ཡོད་རེད། རི་བོ་ཆེ་དེ་དེ་སྔོན་ལ་ཅིག་ཤུགས་ཆེན་པོ་དེ་བྱུང་བསྡད་འདུག་བསམ་བསམ་ཡོད་རེད། དེ་ཡིན་ན་ཡང་རྗེས་སུ་སོག་པོ་གུ་ཤྲི་ཧན་གྱི་སྡེ་མར་སོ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 ར་ཆ་བགོས་བྱས་ནས་མར་སྤྲད་ཡོང་དུས་རི་བོ་ཆེ་དེ་ཏོག་ཙམ་གྱོང་ཁེལ་བསྡད་འདུག་བསམ་བསམ་བྱས་ཡོད་རེད། ད་རི་བོ་ཆེ་གི་བེ་རི་སྟོད་ལུང་གི་ནང་ལོགས་ལ་དམིགས་བསལ་ཞེ་པོ་དེ་འདྲའི་གི་བྱས་རྗེས་བཞག་ས་དེ་འདྲའི་གང་ཡང་ཡོད་མ། ད་དེ་གི་གཅིག་བྱས་ན་བྱས་མེད་འགྲོ་བསམ་བསམ་བྱས་ཡོད་རེད། ད་དེ་ཡིན་ཚར་དུས་དེ་འཕྲོས་ཀྱི་དེ་ནི་ནང་ཆེན་དགེ་རྒྱས་བྲག་གཡབ་ལྷ་ཐོ་སྡེ་དགེ་དེ་ཚོ་ལ་དེ་ནི་རང་རང་སོ་སོ་གི་ཅིག་ཆ་བགོས་ཀྱི་ག་རེ་ཡོད་ན་མངའ་ཐང་དེར་ཕྱིར་ལོག་བྱས་ནས་དེ་ནི་དཔའ་རྟགས་བཏགས་ཡོད་རེད། དེའི་ནང་ནས་དཔའ་རྟགས་ཏོག་ཙམ་དམིགས་བསལ་གྱི་སྡེ་དགེ་བླ་ཆེན་དང་གུ་ཤྲི་ཧན་གཉིས་ཀྱི་བར་ལམ་ལ་ཅིག་ཡི་གེ་བཏང་ས་དེ་ངས་སྔོན་ལ་ཅིག་ཤེས་ཡོད་པ། དེ་བྱས་འོང་དུས་ཡང་སྡེ་དགེ་སང་དེ་དུས་སྔོན་ལ་སྡེ་དགེ་དེ་ས་ད་སའི་ཆེན་པོ་ཨེ་ཡོད་ན་བསམ་བསམ་ཅིག་ཡོད་རེད། དེ་ཡིན་ན་ཡང་རྗེས་ལ་སྡེ་དགེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡ་དེ་ཕལ་ཆེར་བེ་རི་རྒྱལ་པོ་གི་མངའ་ཐང་དེ་མར་དེ་བྱས་འོང་དུས་དེའི་ནང་ལ་དེ་ནས་སྡེ་དགེ་གི་དཔོན་དེ་ཚོ་དང་སྡེ་དགེ་བླ་ཆེན་ཟམ་པ་ཕུན་ཚོགས་ཟེར་ཡ་དེ་ཚོ་གི་ཅིག་ཤུགས་རྐྱེན་ཆེན་པོ་ཅིག་ཐེབས་བསྡད་ཀྱི་ཡོད་དུས་དེ་ཚོ་ལ་ཅིག་ཤུགས་ཆེན་པོ་ཅིག་གི་ཡང་དཔའ་རྟགས་རག་དེ་མེད་འགྲོ་བསམ་བསམ་ཅིག་ཡོད་རེད། ད་ལྟ་གསལ་པོ་ཞིབ་ཕྲ་ཞིབ་ཕྲ་དེ་འདྲའི་ད་རང་ཁོ་རེ་རེ་བཞིན་དུ་ངས་རྟོགས་ནས་ཤེས་ཐུབ་མེད། དེ་ཡིན་ན་ཡང་དེ་བརྒྱུད་རིམ་མང་པོ་ཅིག་བཏང་འོང་དུས་དེ་འདྲའི་ཅིག་འདུག་བསམ་བསམ་ཅིག་ངེས་པར་དུ་ཡོད་རེད། ད་དེ་མཚམས་ཅིག་ཡང་ཤུགས་ཆེན་པོ་གི་ཅིག་ཁེ་བཟང་རག་སོང་ནི་དེ་ཆབ་མདོ་དེ་ཆགས་ཀྱི་ཡོད་རེད། དེ་ནས་ཆབ་མདོ་རྒྱལ་བ་འཕགས་པ་ལྷ་དེ་གུ་ཤྲི་ཁོ་རང་རང་གི་རྩ་བའི་བླ་མ་རེད། ཆབ་མདོ་རྡོ་གཅལ་ཆེན་མོ་ཟེར་ཡ་དེ་ནི་ཆབ་མདོ་རྡོ་གཅལ་ཆེན་མོ་གི་སྒང་ལ་དེ་ནི་གུ་ཤྲི་ཧན་གྱིས་རྒྱལ་བ་འཕགས་པ་ལྷའི་མདུན་ནས་གསེར་གླིང་རི་ཚར་བཞི་པ་གི་དེ་ནི་དབང་དང་ཞུས་དེ་བྱས་ནས། ད་དེའི་དབང་ཡོན་ཟེར་ན་ཡང་མི་འདུག་གང་ལྟར་ད་རང་གི་ཅིག་ག་རེ་ཟེར་གི་རེད། ད་དེ་གི་ཚུགས་འདྲ་བོ་ཅིག་གང་ལྟར་དེ་ནི་བེ་རི་གི་ད་ལྟ་ད་བེ་རི་རྒྱལ་པོ་ཁོ་རང་གི་སྔོན་མའི་གི་རྒྱལ་ཚང་ཡོད་བསྡད་ས་གི་ད་བེ་རི་གི་རྒྱལ་ས་ཟེར་ན་ཡང་མི་འདུག་དེ་ཡོད་ས་གི་དེ་ནི་བེ་རི་ས་འཁོར་ཆོས་རྗེ་ཟེར་ཡ་དེ་དེ་ཆབ་མདོ་སང་ལ་ཕུལ་བ་རེད། དེ་ནས་བཟུང་སྟེ་དེ་ནས་བེ་རི་གི་སྡེ་ཤོག་དེ། ཨ་ཡ་དེ་ནས་ཆབ་མདོ་ཚང་གི་ཆབ་མདོ་ཚང་ལ་དཔེར་ན་ཆ་བཞག་ན་རྫོང་ཁག་བཞི་དང་རྒྱལ་པོ་18་ཟེར་ཡ་ཅིག་བརྩི་རྒྱུ་ཡོད་རེད་བ། དེའི་ནང་གི་རྫོང་ཁག་བཞི་གི་ཡ་གྱལ་དེ་དེ་ནས་བེ་རི་དེ་རྫོང་གཅིག་བྱས། དེ་ནས་བྱས་རྗེས་ལ་དཔག་པའི་གི་གཟིགས་སུ་གནང་ཚུལ་དང་འོ་ད་དེའི་གོ་རིམ་དེ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་བཟུང་སྟེ་དེ་ནས་བེ་རི་རྫོང་དཔོན་དེ་ཆབ་མདོ་ཚང་གིས་མངགས་གི་ཡོད་རེད། དེ་ནས་བེ་རི་གི་གང་ལྟར་ད་དཔོན་དེ་དེ་ནས་དེ་ད་སྤྱིར་བཏང་གི་བྱས་ན་ལོ་རྒྱུས་ཀྱི་ནང་ལོགས་ད་གསལ་པོ་དེ་འདྲ་ཡོད་མ་རེད། དེ་ཡིན་ན་ཡང་ནི་གོང་དུ་བ་ལ་བེ་རྒྱལ་གི་དེ་ནས་སྤུ་གུ་དེ་ཚོ་ག་རེ་ག་རེ་ཡོད་པ་གི་མི་སྣ་ངོ་སྤྲོད་ནང་དུ་བ་ལ་བུ་གཉིས་ཡོད་ས་དེ་ཤེས་བཞག་ཡོད་པ། བུ་གཉིས་དེ་ལོ་རྒྱུས་ཁ་ཤས་ཁ་ཤས་ནང་གཏོང་གི་རེད། དེ་ཚང་བུ་མོ་ཅིག་ཡོད་ཟེར་གོ། ད་བུ་མོ་དེ་དེ་ནས་རྗེས་སུ་དེ་རྒྱུད་དེ་དེ་ནས་བེ་རི་ཤ་ཚ་ཚང་ཟེར་ཡ་དེ་འོ་དེ་བྱས་ནས་དེ་དེ་ནས་བཟུང་སྟེ་དེ་ནས་དུས་འགྱུར་མ་བྱུང་གི་བར་ལ་དེ་ནས་བེ་རི་གི་དེ་ཤར་རྫོང་སོང་ཚོ་གི་ད་ཤ་ཚ་སོང་དང་ཨ་ནི་ ཆབ་མདོ་ས་ཁུལ་མངའ་དབང་ཕྱོགས་ཀྱི་དེ་ནས་རྫོང་དཔོན་བེར་རྫོང་དཔོན་ཤར་རྫོང་ཟུང་འབྲེལ་གྱི་དེ་ནས་བེར་དེ་དེ་འདྲའི་བའི་སྲིད་བྱང་ཕྱོགས་ཀྱི་འོ་ད། བེར་རྒྱལ་པོ་གི་མངའ་ཐང་རྒྱ་བཞི་དང་བཅས་པ་དེ་དེ་ནས་ཉམས་རྒུད་ཕྱིན་པའི་གི་རྗེས་སུ། འོ་ད་དེ་ནས་དོ་ནུབ་བཤད་རྒྱུ་གི་སྐད་ཆ་གཉིས་པ་དེ་ག་རེ་རེད་ཟེར་ན། ད་བེར་རྒྱལ་པོ་དེ་དེ་ནས་ཆབ་མདོ་ལ་བཙོན་ཁང་ནང་ལ་ཆུད་ནས་དེ་ནས་མཐར་ག་འདྲ་སེ་གྲོངས་པ་རེད། ག་འདྲ་སེ་ཁོ་ད་ཅིག་ཁོས་བསགས་པའི་གི་ནག་ཉེས་དེ་ལ་ཁོས་ད་ཆད་པ་ག་འདྲ་ཅིག་ཁེལ་བ་རེད་ཟེར་ཡ་ད་དེ་རེད། ད་འདི་ལ་སྤྱིར་བཏང་གི་བེར་རྒྱལ་པོ་བཀྲོངས་སྟངས་ཀྱི་སྐོར་དེ་ལ་ལོ་རྒྱུས་ཀྱི་ནང་ལོགས་ལ་མི་མཐུན་པ་དེ་འདྲའི་ཤུགས་ཆེན་པོ་གང་ཡོད་མ་རེད། ཡིན་ན་ཡང་ཁམས་ཕྱོགས་ཀྱི་དམངས་ཁྲོད་ཀྱི་ངག་སྒྲོས་ཀྱི་ནང་ལོགས་ལ་ད་མི་རེ་རེ་རེ་བཤད་ཀྱི་ཡོད་རེད། དཔེ་ཆ་མཚོན་པ་ཡིན་ན། དེ་ནི་ད་ལྟ་སྟག་ཕུ་ཁ་ཟེར་ས་ཅིག་ཡོད་རེད། སྟག་ཕུ་ཁ་ཟེར་ས་དེ་བ་ལ་བེར་རྒྱལ་པོ་དམག་དེ་བརྒྱབ་འོང་དུས་ད་ཁྲ་གུ་ནས་ཚུར་ལ་བརྒྱབ་ནས། དེ་ནི་ཁྲ་གུ་ནས་འུར་རྡོ་འཕང་ཅིག་བྱས་པ་རེད་ཟེར་ཡ་ངས་སྔོན་ནས་ཅིག་ཤེས་ཡོད་པ། འོ་དེ་འདྲའི་ཅིག་མ་མ་ཡོང་དུས་དེ་ནི་སྟག་ཕུ་ཁ་ཟེར་ས་དེ་བ་རྩིབ་དུས། ཆར་པ་ཞེ་པོ་ཅིག་བཏང་ནས། རེད་བ། ཆར་ཆུ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་དུས་དེ་བེར་རྒྱལ་པོ་ཁོ་ཡོང་ན་ཁང་པ་ཅིག་གི་ཞལ་ལ་ཆབ་བཞག་བྱེད་ག་ཕྱིན་པ་རེད། ཆབ་བཞག་བྱེད་ག་ཕྱིན་དུས་དེ་ནས་ཡུལ་ལུང་པ་དེ་སྤྱིར་བཏང་གི་བྱས་ན་ད་བྲོས་སོང་བའི་སྐད་ཆ་འདྲ་བོ་ཅིག་རེད། དེའི་ནང་ནས་བུ་མོ་ཅིག་ད་ནག་མོ་འདྲ་དེ་འདྲ་ཅིག་གར་ཁོ་འགྲོ་འདྲ་མ་ཐུབ་གར་བྱས་པས་ནི་དེ་ཁང་སྟེང་ལ་ཡོད་དུས་དེའི་གི་ཁང་པ་གི་བ་སླེབས་ས་གི་བ་རྡོ་དེ་མར་གཡུགས་ནས་དེ་བེར་རྒྱལ་པོ་མགོ་ལ་ཕོག་བེར་རྒྱལ་པོ་ཤི་བ་རེད། འོ་དེ་འདྲའི་ཟེར་ལབ་དགོས་རེད། དེ་བཤད་སྲོལ་གཅིག་རེད། དེ་མཚམས་གཉིས་པ་དེ། དེ་ནས་ད་ལྟ་ད་ཆབ་མདོ་ནས་ཡར་འགྲོ་དུས་ཀྱི་གྲུ་གུ་དགོན་པ་ཟེར་ས་ཅིག་ངོམ་ཟེར་ས་ངོམ་ཟེར་ས་ངོམ་གྲུ་གུ་ཟེར་ས་ངོམ་ལྷ་ལུང་ཟེར་ས་ཅིག་ཁམས་སྤྲུལ་དང་མི་རྗེ་བསམ་གྲུབ་མགོན་པོ་གི་ཆབ་མདོ་བ་དང་བེར་གཉིས་ཇུས་བཏང་ནས་ཅིག་བྱས་པ་རེད་ཟེར་ས་ས་ཆ་ཅིག་ཡོད་པ། འོ་དེའི་ས་ཆ་དེ་བ་གྲུ་གུ་ཛོ་ཡི་ཁ་ཟེར་ས་ཅིག་ཡོད་རེད། ད་དེ་བ་ནས་དེ་ནི། དེ་ན་ད་སྤྲུལ་སྐུ་དེ་རྒྱ་རབ་སྤྲུལ་སྐུ་དེ་བཞུགས་དེ་ཡོད། དེ་གི་མཐོ་འདྲ་བོ་ཅིག་ད་སྔགས་འདྲ་གར་ལྟ་དགོས་ན་དེའི་ནུས་པ་དེ་ལ་བརྟེན་ནས་དེ་བེར་མི་བརྒྱ་རྟ་བརྒྱ་དེ་དགོང་མོ་ཅིག་ལ་སྤྲུལ་སྐུ་ཛོ་ཡི་ཁ་ཟེར་ས་དེ་ནས་མཐའ་ངོ་ནས་མར་ཤོར་ནས་ད་མཐའ་དེ་ལ་སྤྱིར་བཏང་གི་ལུང་པ་ཁོ་མིན་ན་ད་དེའི་མཐའ་ངོ་དེ་ནས་མར་ཤོར་ས་གཉིས་ཀྱི་བར་ལམ་བྱས་པ་ཡིན་ན། སྤྱིར་བཏང་བྱས་ན། ཀུང་ཁྲི་འདྲ་བྱས་ན་ཕལ་ཆེར་ཀུང་ཁྲི་500་ཟིན་མེད་འགྲོ་བསམ་བསམ་ཅིག་གང་ལྟར་ཡོད་རེད་ད། 500་བཟུང་གི་ཡོད་ན་མེད་ན་འོ་ད་དེ་འདྲའི་ཅིག་གི་ཐོག་ཁ་ནས་དེ་བྲག་གི་སྒང་དེ་རྦད་དེ་སྤང་ཐང་རིགས་དེ་ཡོད་རེད། དེ་ནས་མར་གཅིག་ཟ་གཉིས་ཟ་བྱས་ནས་དེ་ནས་མར་མི་ཡི་ཟ་ནས་དེ་བེར་མི་བརྒྱ་རྟ་བརྒྱ་མཐའ་མགོ་ནས་ཞུགས་སོང་བ་རེད་ཟེར་གོ་རེད། དེ་དུས་བེར་རྒྱལ་པོ་དེ་དེ་ན་གྲོངས་པ་རེད་ཟེར་གོ་རེད། དེ་བཤད་སྲོལ་ཅིག་གཉིས་རེད། ད་དེ་དང་མཚུངས་པའི་གི་ཡང་རྣམ་ཐར་ཁ་ཤས་ནང་བླ་མ་ཁ་ཤས་ཀྱི་རྣམ་ཐར་ནང་ལོགས་ལ། དེ་ནས་བེར་རྒྱལ་པོ་དེ་ལུས་བཟོ་གི་ཐོག་ནས་དེ་ནས་བཀྲོངས་རྒྱག་དུས་ཆེར་མ་ཐོག་བེར་རྒྱལ་པོ་རྟ་ལྕག་འགྲོ་འདུག་དུས་ཁ་ནས་ཁྲག་ཤོར་ཤི་སོང་བ་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་ད་ཅིག་བཤད་རབས་བཏབ་རབས་དེ་འདྲའི་ཡང་རྣམ་ཐར་ཁ་ཤས་ན་ཡོད་རེད། ད་དེ་ཡིན་དུས་ད་རེས་སྟག་ཕུ་ཁ་གི་དེ་ནས་གྲོངས་སྟངས་དེ་ཕལ་ཆེར་བེར་གྱི་དམག་དེ་ཆབ་མདོ་ལ་ཡོང་དུས་བེར་གྱི་དམག་དཔུང་ཅིག་གི་དམག་དཔུང་ཆེ་ཆུང་ག་ཚོད་ཡིན་མིན་མི་ཤེས་ཀྱང་དེ་འདྲའི་དམག་དཔུང་ཅིག་བ་རྡོ་བརྒྱབ་ནས་བསད་ཡོད་ཤེས་ཁར། དེ་ནས་རྗེས་སུ་དེ་ཆུང་ཆུང་མ་ལ་ཡ་ཆེན་པོ་མ་སྒྲོ་བཏགས་ནས་དེ་བེར་རྒྱལ་པོ་རེད་ཟེར་ལབ། དེ་འདྲའི་བྱས་བཞག་པ་འདྲ་ཕལ་ཆེར་འདྲ་བོ་རེད། ང་རང་ཚོའི་གླིང་སྒྲུང་གི་ནང་ལོགས་ལ། དེ་ནས་མོན་གླིང་འཁྲུག་ས་ནས་དེ་ནས་སྐུ་ལྷ་ཐོག་འཇོག་གི་འདན་མ་ལ་མདའ་ཅིག་བརྒྱབ། འདན་མ་དེས་ད་མོན་ཟེར་ཡ་དེ་གི་ཁོ་དུག་བེད་སྤྱོད་གཏོང་ཡ་མཁས་པོ་ཞིག་ཡོད་རེད་བ། དེ་ནས་མདའ་ལ་དུག་བེད་སྤྱོད་བཏང་ཡོང་འདན་མ་དུག་གི་དབང་གིས་དེ་ནས་རྒྱ་ནས་འཛུལ་འདུག་བ། འཛུལ་འདུག་དུས་དེ་ནས་སྐུ་ལྷ་ཕར་ཕྱིན་ནས་མོན་ཤིང་ཁྲི་རྒྱལ་པོ་མདུན་ནས་ཁོས་འདན་མ་བསད་བཞག་ཡོད་ཟེར་ནས། དེ་ནས་དཔའ་རྟགས་ལངས་པ་རེད་ཟེར་གོ། དེ་རྗེས་མ་འདན་མ་ལངས་ནས་ཟུར་ལོག་ཅིག་སླེབས་ནས་ངོ་ཞུ་བ་ཕུལ་བའི་སྐད་ཆ་ཅིག་ཡོད་བ། དེ་སོང་ནས་ཅིག་ད་ཆུང་ཆུང་ཅིག་གནད་འགག་གཏོང་དུས་རྗེས་མ་དེ་དམག་འཁྲུག་ལ་ཡག་ཇེ་ཆེ་ཇེ་ཆེ་ཇེ་ཆེ་བྱས་ནས་ད་ཆུང་ལ་ཆེ་བཞུགས་ཀྱི་སྐད་ཆ་འདྲ་བོ་ཅིག་བྱུང་བསྡད་པ་ཡིན་པ་འདྲ་ཅིག་ཕལ་ཆེར་རེད། དེ་མཚམས་དེ་ནས་གྲུ་གུ་དགོན་པ་ནས་ཅིག་མཐའ་མགོ་ནས་ད་ཅིག་ཕར་བཞག་པ་རེད་ཟེར་ཡ་དེ་བེར་མི་བརྒྱ་རྟ་བརྒྱ་ཟེར་ཡ་གི་སྐད་ཆ་དེ་རེད། བེར་མི་བརྒྱ་རྟ་བརྒྱ་ཟེར་ཡ་གི་སྐད་ཆ་དེ་བེར་རྒྱལ་པོ་རང་གི་དུས་ཀྱི་སྐད་ཆ་མ་རེད། བེར་ཨམ་བན་རྒྱལ་གྱི་དུས་ལ་ཡ་ཚོ་བ་ཆུང་ཆུང་ཅིག་ཡོང་དུས་བེར་མི་བརྒྱ་རྟ་བརྒྱ་ཅིག་ཟེར་གི་ཡོད་ས་རེད་བསམ་བསམ་ཅིག་ཡོད་རེད་ཅེས་དེ་རེད། དེ་མཚམས་བེར་གྱི་དཔུང་ཆེན་དེ་འཐོར་འོང་དུས་བེར་གྱི་དཔུང་ཆེན་སྤྱི་བཏང་དེ་ལ་དམག་མི་ཁྲི་གཉིས་གསུམ་དེ་འདྲའི་ཅིག་ཕལ་ཆེར་ཡོད་ས་འདུག་བསམ་བསམ་ཅིག་ཡོད་རེད། དེ་ལ་མི་བརྒྱ་རྟ་བརྒྱ་ཟེར་ཤེས་ཡ་ཁོ་ར་ཡོད་མ་རེད། ཡིན་ན་ཡང་རྗེས་མ་བེ་རི་གི་དམག་དཔུང་དེ་དཔུང་ཤེད་དེ་ཇེ་མཐོ་རུ་འོང་དུས། དེ་ནས་100 200 15 20དེ་འདྲ་བྱས། དེ་ནས་ཟ་རྒྱུ་མ་རྙེད་པ་བྱས། དེ་ནས་ཇག་རྒྱབ་སོང་བསྡད་དུས། དེ་ནས་ས་ག་ན་སོང་ན་བེ་རི་མི་100 རྟ་100གིས་ཅིག་བྱས་པ་རེད། བེ་རི་མི་100 རྟ་100གིས་མི་བསད་པ་རེད། བེ་རི་མི་100 རྟ་100འདི་བ་སོང་རེད། ད་ཁམས་ཕྱོགས་ཀྱི་ཕལ་ཆེར་ས་ཆ་མང་པོ་ཅིག་བེ་རི་མི་100 རྟ་100གིས་ཅིག་མ་བྱས་ས་མེད་པའི་ཚུལ་འདྲ་བོ་ཅིག་ཡོད་རེད། དེ་བེ་རི་མི་100 རྟ་100ཟེར་ཡ་དེ་བེ་རི་རྒྱལ་པོ་གི་སྲིད་དབང་དེ་ཉམས་རྒུད་དུ་ཕྱིན་ནས་དམག་དེ་ཇེ་མཐོར་གི་རྣམ་པ་ལ་འགྲོ་ཚར་བའི་གི་སྐབས་ཀྱི་བེ་རི་མི་100 རྟ་100ཟེར་ས་ཅིག་ཡོད་རེད། དེ་ཡིན་དུས་ད་གྲུ་གུ་ནས་ཕར་བཞག་ནས་དེ་བེ་རི་དཔུང་ཤེད་ཕར་མཐོ་འོང་འདུག་དེ་ནས་བེ་རི་མི་100 རྟ་100ཅིག་ཡོད་པ། དེ་འདྲའི་ཅིག་དེ་ནས་དེ་ཐང་གོ་ནས་ཤུགས་ནས་ཅིག་བྱས་མེད་འགྲོ་བསམ་བསམ་ཅིག་ད་དེ་ལ་རྗེས་མ་དེ་བེ་རི་མི་100 བེ་རི་རྒྱལ་པོ་དེ་ན་ཡོད་རེད་ཟེར་ནས། དེ་ནས་དམངས་ཁྲོད་ཀྱི་ངག་རྒྱུན་དེ་ཇེ་ཆེ་ཇེ་སྦོམ་ལ་ཕྱིན་ནས་ཅིག་ཤེས་མེད་འགྲོ་བསམ་བསམ་ཅིག་ཡོད་རེད། ད་དེ་གའི་གི་ཁུངས་ནི་དེ་འདྲའི་ཅིག་མེད་འགྲོ་བསམ་བསམ་ཅིག་ཡོད་རེད། དེ་མ་གཏོགས་ཀྱི་བེ་རི་རྒྱལ་པོ་བཙོན་ཁང་གི་ནང་ལོགས་ལ་བཀྲོངས་ནས་ཅིག་བྱས་པ་དེ། ལོ་རྒྱུས་ཁ་སང་ནས་ཞུས་ཡོད་པ། ལོ་རྒྱུས་མང་པོ་ཞེ་པོ་བཙན་མཐུ་རེད། ངག་རྒྱུན་མང་པོ་ཞེ་པོ་ཅིག་བཙན་མཐུ་རེད། རྦད་དེ་ཁོ་རང་བེ་རི་ནང་ལོགས་ཀྱི་བཤད་གི་རེད། ཆབ་མདོ་ནས་བཤད་གི་རེད། ངག་རྒྱུན་མང་པོ་ཞེ་པོ་ཡོད་རེད། བེ་རི་རྒྱལ་པོ་དེ་བཙོན་ཁང་ནང་ལ་ཇི་ལྟར་བཅུག་པའི་ཚུལ། མནར་གཅོད་ག་རེ་བཏང་ཡོད་པ། མཐར་འཆི་ཉིན་མོ་ག་རེ་བྱུང་བ། དེ་གི་ཁྲག་ཞིག་ཁོ་རང་ལོ་རྒྱུས་དང་ངག་རྒྱུན་བཙན་མཐུ་འདྲ་མང་པོ་ཡིན་ཚར་དུས། དེ་ནས་ད་ལྟ་གོང་གི་བཤད་སྲོལ་དེ་གི་ཆེ་ལ་ཆུང་འགྱུར་དང་། དེ་ནས་ཡར་ཇེ་ཆེ་ཇེ་སྦོམ་ལ་ཕྱིན་པ་འདྲ་བོ་ཅིག་ཡོད། ད་དེ་འདྲའི་ཡིན་པ་དེ་100%ཐག་གཅོད་ཆོག་ཡ་འདྲ་བོ་ཅིག་ཡོད་རེད། འོ་ད་དེ་བཤད་སྲོལ་མི་འདྲ་བ་མང་པོ་ཡོད་བསྡད་པ་དེ་ཚོ་རེད། ད་ཁོ་རང་ངོ་མ་གྲོངས་རྒྱུ་དེ། དེ་ནས་བཙོན་ཁང་ནང་ལ་ཆུད། བཙོན་ཁང་གི་ནང་ལ་ཆུད་དུས། དེ་ནས་སྤྱིར་བཏང་གི་དུས་ཚོད་དེ། དུས་ཚོད་དེ་དེ་ནས་ཕྱི་ལོ་1640ལོ་ཧོར་ཟླ་11པའི་ཚེས་པ་25ནས་དེ་ནས་དགྲ་ལག་ཏུ་ཚུད་པ་ནས་བརྩིས་པ་ཡིན་ན། དེ་ནས་ཕྱི་ལོ་1641ལོ་གི་ད་ཧོར་ཟླ་6པའི་ཚེས་པ་15། ཡང་ན་ཧོར་ཟླ་7པའི་ཚེས་པ་15བྱས་པ་ཡིན་ན། ད་ཟླ་བ་བདུན་དང་བརྒྱད་ཙམ་ཞིག་ལ་དེ་ནས་ཁོ་དུས་དེ་གི་ནང་ལ་བཙོན་འཇུག་བྱས་པ་རེད། འོ་ད་འདི་ལ་དེ་ནས་ལོ་རྒྱུས་མང་པོ་གི་ནང་ལ་རྫ་དུང་གི་ནང་ལ་གསོན་སྐམ་བྱས་ནས་ཕར་རྫ་དུང་དེ་འདྲ་ཅིག་བྲུས་ནས་དེའི་ནང་ལ་ཕར་གསོན་པོ་ཕར་སྐམ་མ་སོང་སྐོར་དེ་བས་སྐམ་ནས་བཞག་བཞག་པ་རེད་ཟེར་ཡ་དེ་འདྲ། ཁ་ཤས་ཀྱིས་ནི་དོང་ནང་ནས་ཤི་མ་ཁྲམ་ཧྲིལ་ལ་མ་རེད་སྐོར་མར་སྦས་བཞག་པ་རེད་ཟེར་ཡ་འདྲ། འོ་ད་དེ་འདྲའི་མང་པོ་ཅིག་འོ་འདུག་སེ་ཡོང་བསྡད་ཡོད་རེད། ད་དེ་འདྲའི་གི་དཔེར་ན་ཟླ་བ་བདུན་དང་བརྒྱད། འོ་དེ་འདྲའི་གི་ནང་ལོགས་ལ་དེ་ནས་མནར་གཅོད་ཀྱི་གོ་རིམ་མང་པོ་མྱངས་པ་རེད་ཟེར་ཡ་དེ་འདྲའི་བཤད་གི་ཡོད་རེད། ཉི་མ་རེ་རེ་ལ་རྩིབ་མ་གི་བར་ལམ་གི་ཤ་ལིང་རེ་བཀོག་ནས། དེ་འདྲའི་བྱས་པ་ཡིན་ན་ཡང་དེ་ནི་ཁོ་ཆུ་ནས་ཤི་རྒྱུ་མེད་པ། དེ་འདྲའི་ཅིག་བྱས་པ་རེད། དེ་ནས་ད་སྲོག་ཁྲིམས་གཅོད་པའི་གི་དུས་ཚོད་འདྲ་བོ་ཅིག་ལ་ཐོན་དུས་ཁོ་གི་རེ་བ་ཅིག་བཏོན་ཡོད་རེད། རེ་བ་དེ་ག་རེ་བཏོན་པ་རེད་ཟེར་དུས་ཁོ་འཆི་ཁ་ལ་དེ་ནས་བླ་མ་འཕགས་པ་ལྷ་དེ་ངེས་པར་དུ་ཐེངས་གཅིག་མཇལ་དགོས་ཡོད་ཟེར་ཨ་ནི་རེ་བ་བཏོན་ཡོད་རེད། ད་དེ་ཡིན་དུས་ཡར་མར་ཞུས་ཅིག་བྱེད་དུས་དེ་ནས་འཁྲིས་ནས་བཅར་ཡ་དང་དེ་འདྲའི་དང་མཇལ་ཡ་གི་ཐོབ་ཡོད་ས་མ་རེད་དེ། ཁོང་རབ་གསལ་ནང་ནས་མར་གཟིགས་འོང་དུས་ཡག་ཅིག་རྒྱང་མཇལ་ཅིག་བྱེད་ཡག་གི་ད་དེ་གོ་སྐབས་དེ་ཐོབ་པ་རེད་ཟེར་གོ་རེད། ད་དེ་ཉིད་དེ་ནས་ཁོས་དེའུ་དཀར་པོ་ཅིག་དེ་འདྲའི་ཅིག་ཁོའི་ཁ་ནང་མེད་སོང་ཟེར། ད་མི་གཞན་གྱིས་མཐོང་བསྡད་དུས་དེ་འདྲའི་ཅིག་མཐོང་རེད་ཟེར་གོ་རེད། ད་གང་ལྟར་དེ་བྱས་ནས་དེ་ཉིན་མོ་ཁོ་ལ་སྲོག་ཁྲིམས་བཅད་དུས། ཨ་ནི་བླ་མ་འཕགས་པ་ལྷ་ད་སྐུ་ཕྲེང་བཞི་པ་དེ་ཆགས། བླ་མ་འཕགས་པ་ལྷ་སྐུ་ཕྲེང་བཞི་པ་དེ་ཆོས་ཀྱི་རྒྱལ་པོ་དེ་ཞིང་གཞན་དུ་གཤེགས་པ་རེད། བྱས་ཙང་ད་བེ་རི་རྒྱལ་པོ་དེ་རྦད་དེ་ཁོ་རང་ཅིག་ག་རེ་ཟེར་གི་རེད་ཁོ། ད་མི་གི་བཟོ་འདྲ་ཅིག་མིན་པ་ད་སྡུག་འདྲ་བོ་ད་དེ་འདྲའི་གི་ཅིག་སྨོན་ལམ་ཡང་ལོག་པ་ཐེབས་སོང་བ་འདྲ་བོ་ཅིག་དང་ནུས་པ་ཡང་ཤུགས་ཆེན་པོ་ཡོད་བསྡད་པ་འདྲ་བོ་ཅིག་གི་དེ་འདྲའི་བཤད་སྲོལ་ཅིག་ཡོད་རེད། ཡིན་ན་ཡང་ད་དེ་ལས་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་འོང་དུས་དོན་དངོས་ལ་འཕགས་ཆེན་བཞི་པ་དེ་གྲོངས་རྒྱུ་དེ་ཕྱི་ལོ་1643གི་ལོར་གྲོངས་ཡོད་རེད། མ་གཏོགས་ཀྱི་41ལ་གྲོངས་ཡོད་མ་རེད། དེ་ཡིན་ཚད་དུ་ལོ་ཚད་དེ་ཐུག་ཐུབ་ཡོད་མ་རེད། ཐུག་ཐུབ་ཡོད་མ་རེད་དེ། ཡིན་ན་ཡང་སྤྱིར་བཏང་བྱས་པ་ཡིན་ན་ལོ་གཉིས་མ་གཏོགས་བར་གི་མ་རེད། འཕགས་ཆེན་བཞི་པ་ཆོས་ཀྱི་རྒྱལ་པོ་དེ་ཕྱི་ལོ་1606གི་ལོ་ལ་ཚུར་འཁྲུངས་ཡོད་ས་ཡོད་གོ། དྲུག་གི་ལོ་ལ་ཚུར་འཁྲུངས་པ་ཡིན་ན། དེ་ནས་43གི་བར་ལམ་དེ་ལ། དགུང་ལོ་37 37། འོ་དེ་འདྲའི་སྐྱེས་མ་ཚོ་འཇོག་ཡོད་མ་རེད། འདི་ཡོད་རེད། ད་གང་ལྟར་དེ་འདི་གཅིག་དེ་བེ་རི་རྒྱལ་པོ་ལ་འབྲེལ་བ་ཡོད་རེད་ཟེར་བ་རེད། ད་བེ་རི་རྒྱལ་པོ་དེ་དེ་ནས་ཤི་དུས། དེ་ནས་ཁམས་ཕྱོགས་ཡོངས་ལ་དེ་དུས་དེ་ནས་ལོ་ཐོག་ལ་སེམས་ཉིད་ཆེན་པོ་ཅིག་བྱུང་ནས། དེ་ལོ་མ་ཕལ་ཆེར་ལོ་རག་ཡོད་མ་རེད་ཟེར་གོ་རེད། ཉི་མ་དེ་ནས་བཟུང་སྟེ། དེ་ནས་བེ་རི་རྒྱལ་པོ་འཆི་བའི་གི་ཉི་མ་དེ་ལ་བེ་རི་རྒྱལ་པོ་གི་ལོ་ཚིགས་ཡང་ཟེར་གི་རེད། ཁ་ཤས་ཡུལ་ལུང་པ་ཁ་ཤས་ན་བེ་རི་རྒྱལ་པོའི་རོ་ཚིགས་ཡང་ཟེར་གི་རེད། གང་ལྟར་ཀྱང་དེ་ཁམས་ཕྱོགས་ཀྱི་ས་ཆ་ཕལ་མོ་ཆེ། ད་ཆབ་མདོ་གི་ས་ཁུལ་འདི་གིས་མཚོན་པའི་གི་མང་ཆེ་ཤོས་ཅིག་ལ་ནི་དེ་མི་ཤི་མཁན་ཕལ་ཆེར་ཡོད་མ་རེད། ད་དེ་ལ་རོ་ཚིགས་དེ་གང་ལྟར་དྲུག་པའི་15་ལ་བྱུང་བ་དང་བདུན་པའི་ཚེས་པ་15་ལ་ཟེར་ཡ་ཅིག་མི་རེ་གཉིས་རེ་འདྲ་ཅིག་ཤི་བསྡད་ཀྱི་འདུག་དེ་ངས་གསལ་པོ་མ་ཤེས་ཀྱི་མེད། ད་དེ་གཉིས་ནི་གང་ལྟར་ཤི་བསྡད་ཀྱི་འདུག་བ། བདུན་པའི་ཚེས་པ་15་དང་དྲུག་པའི་ཚེས་པ་15་ག་རེ་ཡིན་ན་ད་དེ་ཉིན་མོ་བེ་རི་རྒྱལ་པོ་དེ་ལ་དེ་ནི། སྲོག་ཁྲིམས་དེ་བྱས་ནས་དེ་ནི་མགོ་བོ་དེ་རྫ་ཟམ་རྡོ་རྗེ་རབ་བརྟན་ལ་བཅངས་ནས་ད་ཁོ་ནག་ཉེས་དེ་དེ་ནི་དྲིལ་བསྒྲགས་ཤུགས་ཆེན་པོ་དེ་འདྲ་བྱས་པ་རེད། འོ་དེ་འདྲ་བྱེད་དགོས་རེད། དེ་ནས་བེ་རི་རྒྱལ་པོ་གི་རོ་དེ་ད་ཕུང་པོ་དེ་ཕར་སྐྱེལ་འགྲོ་དུས་བེ་རི་ནང་ལ་ཕར་སྐྱེལ་བའི་གི་སྐད་ཆ་ཅིག་ཡོད་རེད། དེ་ནས་སྟག་ཕུ་སྒང་གི་ཡི་གེ་གཏུག་ཡི་རོ་ལོག་སྒང་ཟེར་ཡ་ཅིག་དེ་བ་ལས་བེ་རི་རྒྱལ་པོ་རོ་དེ་ཅིག་ལོག་སོང་བ་རེད་ཟེར་ནས་ད་ལྟ་ས་མིང་དེ་ལ་ཡང་ག་ཟེར་རོ་ལོག་སྒང་ཡིན་ན་ཅིག་ཟེར་ནས་དེ་འདྲ་ཐོགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་བྱས་པ་རེད་ཟེར། སྤྱིར་བཏང་གི་བེ་རི་རྒྱལ་པོ་དེ་ལ་མི་ལས་འདས་པའི་གི་གཏམ་རྒྱུད་མང་པོ་ཡོད་རེད། གོང་ནས་ནི་གཞི་བདག་གི་རྫུས་རེད་ཟེར། ཆབ་མདོ་ལ་དམག་རྒྱག་དུས་རི་བྲག་ཕུག་གི་རྩེ་ནས་འུར་རྡོ་འཕངས་པ་རེད་ཟེར་ཡ། འོ་དེ་འདྲའི་ཤུགས་ཆེན་པོ་འདུག་བ། དེ་ནས་བེ་རི་རྒྱལ་པོ་རང་གི་འཁྲིས་ལ་ཡོད་འཇོག་གི་མི་ཐམས་ཅད་ཀྱིས་བརྩི་བཀུར་བྱས་པ་མ་ཟད་ཀྱི་དད་པ་ཆེན་པོ་བཞག་གི་ཡོད་རེད་ཟེར། ངས་གོང་དུ་ཞུས་ཡོད་པ། བེ་རི་རྒྱལ་པོ་རང་གི་དབུ་ལ་སྣང་བཞེར་རྒྱལ་བ་བློ་གྲོས་རྫོགས་ཀྱི་དེ་མྱ་ངན་ལས་འདས་འགྲོ་བའི་སྐབས་སུ་ཡང་བེ་རི་རྒྱལ་པོ་ལ་སྐྱབས་སུ་མཆི་ཟེར་ཐལ་མོ་སྤྱི་གཙུག་ཏུ་བཞག་ནས་གྲོངས་སོང་བ་རེད། དེ་ཡིན་དུས། འཁྲིས་ལ་ཡོད་མཁན་དང་གཡུང་དྲུང་བོན་དང་འདི་ཚོ་གིས་བེ་རི་རྒྱལ་པོ་དེ་མི་ལས་འདས་པའི་གི་མི་ཅིག་དང་། ཅིག་རྫུ་འཕྲུལ་ཞེ་པོ་ཅིག་ཡོད་པ་གི་མི། དེ་ནས་སྲིད་པ་འཇུག་གི་ཁ་བཟང་གི་ནང་ལོགས་ལ་བེ་རི་རྒྱལ་པོ་དེ་དེ་ནས། སྟོན་པ་གཤེན་རབ་ཀྱིས་བྱིན་གྱིས་བརླབས་པའི་མི་ཅིག་ཡིན་ཟེར་ལུང་བསྟན་ཀྱང་འདུག་བ། ང་ཡིས་བྱིན་གྱིས་བརླབས་པའི་བུ་བེ་རི་རྒྱལ་པོའི་མཚན་ཅན་འབྱུང་ཟེར་ནས་ཁུ་དབོན་བློ་གྲོས་ཐོགས་མེད་ཀྱིས་གཏེར་ནས་བཏོན་པའི་སྲིད་པ་འཇུག་གི་ཁ་བཟང་ཟེར་ཡ་དེ་ནང་ལ་དེ་འདྲ་ཡོད་རེད། མདོར་ན། མི་དགའ་མཁན་གྱིས་དེ་ནི་འདྲེ་དང་བདུད་ངན་སོང་ལུང་བསྟན་མཁན་ཡིན་པ། དགའ་མཁན་གྱིས་ལྷ་དང་། དེ་ནི་ཁྲོ་བོའི་རྒྱལ་པོ། འོ་ད་ཅིག་ཤོབ་མཁན་གྱི་དཔེར་ན་མགོན་སྐྱབས་ཡོད་ན་མེད་ན་ཡིན་པ་དེ་འདྲའི་ཅིག་མདོར་ན། ཁོ་རང་བསྟོད་སྨད་དང་། འོ་ད་དེ་འདྲའི་མང་པོ་བཟང་དྲག་ངན་དྲག་ག་རེ་བྱས་ན་ཡང་། དེ་ནི་ཁ་ཤས་ཀྱིས་ཡར་བཀྱག་དུས་ལྷ་དང་། དེ་ནི་སྲུང་མ་གཞི་བདག་ད་དེ་འདྲའི་གི་རྫུས་པ་ཡིན་པ། འོ་དེ་འདྲའི་ཅིག་དེ་ནི་ཁ་ཤས་ཀྱིས་མར་ཕབ་དུས་དེ་ནི་བདུད་དང་འདྲེ་ཡིན་པ་ད་དེ་འདྲའི་གི་དཔེ་ནི་བསྟོད་སྨད་ཀྱི་གླེང་གཞི་མང་བ་ཅན་གྱི་མི་དེ། འོ་དེ་ནི། དེ་ནི་ཕྱི་ལོ་1641་ལོ་ཧོར་ཟླ་ད་དྲུག་པ་བདུན་པ་ག་རེ་བྱས་ན་བདུན་པའི་ཚེས་པ་15་ཉིན་མོ་དེ་ནི་སྲོག་ཁྲིམས་བཅད་ནས་དེ་ནི་མགོ་བོ་དེ་རྫ་ཟམ་རྡོ་རྗེ་རབ་བརྟན་གྱི་ཐོག་ཏུ་ཁྲོམ་གཏོང་བྱས་པ་རེད། ཁ་ཅིག་གིས་ཟམ་འོག་ལ་མནན་པ་རེད། དེའི་སྟེང་ནས་མཆོད་རྟེན་ཡང་བཞེངས་ཞེས་པ་བྱས་པ་རེད་ཟེར་ཡ་ཅིག་ཡོད་རེད། ད་དེ་འདྲ་བྱས་པ་རེད། ད་སྤྱིར་བཏང་གི་ཆབ་སྲིད་དང་དམག་འཁྲུག་ཟེར་ཡ་དེ་ལ་ལག་པ་འཇུ་ཚར་དུས་ཡང་མིན་ན། གནམ་ལ་ཐུག་པའི་གི་གསེར་ཁྲི་ཅན་གྱི་སྒང་ལ་བསྡད་ནས་ཟད་མི་ཤེས་པའི་གི་ད་དབང་ཆ་ཅན་ལ་ལོངས་སུ་བྱས་ནས་བསྡད་རྒྱུ་དེ་རེད། ཡང་མིན་ན། དེ་ནས་ཡར་དྲན་འོང་དུས་ཡི་གེ་མཆི་མས་འདེད་དགོས་པ་ཅན་གྱི་མི་ཚེ་གི་མཇུག་རྫོགས་རྒྱུ་དེ། དེ་ནས་ཁྱོད་ཆབ་སྲིད་ཀྱི་ཐོག་ནས་དམག་འཁྲུག་ཟེར་ཡ་དེ་བྱས་ཚར་དུས་དེ་མ་གཏོགས་ཁོ་འགྲོ་ས་མེད་པ་ད་ཐག་ཆོད་ཚར་བ་རེད་ད། འཛམ་གླིང་དམག་ཆེན་གཉིས་པའི་གི་དཔེ་ནས་ཅི་རེད་ཟེར་ན་མཇུག་འབྲས་འདྲ་བོ་ཅན་གྱི་ཐོག་ལ་བསམ་བློ་བཏང་བ་ཡིན་ན་དེ་ནི་ད་ག་རེ་ཟེར་ཁོ། འཛམ་གླིང་དམག་ཆེན་གཉིས་པ་ལྷག་མཁན་གྱི་གྲས་ཀྱི་དེ་ནི་ད་ལྟ་འཇར་མ་ནི་གི་ཞི་ཐི་ལང་དང་ད་དེའི་ཧྥ་ཤི་སི་ཏང་ཟེར་ཡ་དེ་ཧྥ་ཤི་སི་ཏང་ཨ་ནི་ནཱ་ཙི་ཏང་ཟེར་གི་འདུག་བ། འོ་དེ་ཚོ་གི་དཔེ་ནི་འགོ་འཛིན་དེ་ནི་ཞི་ཐི་ལང་དང་དེ་བཞིན་དུ་གི་དེ་ནས་ང་རང་ཚོ་འདི་ཨི་ཊ་ལི་གི་ད་ཧྥ་ཤི་སི་ཏང་ཟེར་ཡ་གི་ཏང་འདི་ཐོག་མ་གཙོ་བོ་མི་དེའི་གྲངས་ཀ་དེ་རེད། ཞི་ཐི་ལང་གི་དེའི་རྗེས་སུ་འབྲང་འཇོག་བྱས་རེད། མི་ཞི་ཐི་ལང་ཁོ་རང་གི་གཙོ་བོ་བཞག་འཇོག་དེ་ཧྥ་ཤི་སི་ཏང་མ་རེད། ཧྥ་ཤི་སི་ཏང་དེ་ཨི་ཊ་ལི་གི་ད་ལྟ་མོ་སི་ལི་ཉི་ཟེར་ཡ་ཁོས་གཙོ་འཇོག་རེད་བ། ནོ་ཁོང་གཉིས་བྱས། དེ་བཞིན་དུ་གི་རི་པིན་གི་ད་དེ་དུས་འཇར་པན་གི་དབུ་བཞུགས་བློན་ཆེན་ཏུང་ཐེ་དབྱིན་ཇི་ད་ཁོ་ཚོ་གང་ལྟར་དམག་འཁྲུག་སློང་མཁན་གྱི་ཉེས་ཅན་གཏེ་བོ་དེ་གི་ཚང་མ་ལ་དེ་ནི་བསམ་ཡུལ་ལས་འདས་པའི་གི་དེ་མཇུག་འབྲས་ཁེལ་ནས། དེ་ཡར་དྲན་འོང་དུས་ཡི་གེ་མཆི་མས་འདེད་དགོས་པ་དེ་འདྲ། འཇར་པན་གྱི་དཔེ་ཆ་བཞག་ན། དེ་ནི་དམག་འཁྲུག་གི་མཇུག་འབྲས་ཀྱི་ནང་ལོགས་ལ་མི་27་ཙམ་ཞིག་དེ་བྱས་ནས་དེ་ནི་དེའི་ནང་ནས་ཕལ་ཆེར་ མི་བདུན་ཞིག་རེད་མ་གཏོགས་མི་20་ཙམ་ཞིག་དེ་ཁོ་དམར་གསོད་བཏང་ཡག་གི་ནང་ལ་སོང་ཡོད་རེད། དེ་བཞིན་དུ་གི་ད་ལྟ་དེ་ནི་འཇར་མ་ནི་གི་ཞི་ཐི་ལང་ད་ཁོ་རང་མེད་བྱས་ཚར་བ་རེད་བ། འཛམ་གླིང་དམག་ཆེན་གཉིས་པ་མཇུག་མ་སྒྲིལ་གོང་ཁོ་རང་རང་མེད་བྱས། ཁོ་རང་གི་སྤུ་གུ་དྲུག་ཁོ་རང་གི་སྡེ་རོགས། ཁོ་རང་གི་སྡེ་རོགས་ཆུང་བ་ཨ་བེ་ཡིན་ན་ཅི་ཟེར་གི་རེད། དེ་དང་བཅས་པ་ཚང་མ་རང་མེད་བྱས་པ་རེད་བ། ད་དེ་ཕུད་པའི་གི་དུས་སྐབས་དེ་གི་དམག་འཁྲུག་དྲག་ཅིག་ནང་ལ་ཞུགས་པའི་གི་དམག་དཔོན་ཆེ་ཚད། འོ་དེ་ཚོ་དེ་ནི་མི་ཕལ་ཆེར་25་ཙམ་ཞིག་ཡིན་ས་རེད། དེ་ནི་དེ་དམག་འཁྲུག་གི་མཇུག་འབྲས་ཀྱི་འོག་ནས་དེ་ནི་མི་ལྔ་དྲུག་ཙམ་ཞིག་ག་རེ་བྱས་ཡོད་ན་མི་དེ་འཕྲོ་མི་20་ཡས་མས་ཙམ་ཞིག་ད་རྦད་དེ་དམར་གསོད་བཏང་དེ་འདྲ་བྱས་པ་རེད། འོ་ད་དེའི་ནང་བཞིན་བྱས་ནས་དེ་ནི་དམག་འཁྲུག་ཟེར་ཡ་དེ་ལ་དེ་ནི་ཁོ་མཇུག་འབྲས་ནས་ཡང་རྙེད་མི་ཡོད་མ་རེད་པ། ཡང་མིན་ན། དེ་ནི་ཁོ་གསེར་ཁྲི་གི་སྒང་ལ་ཟད་མི་ཤེས་པའི་དབང་ཆ་ལ་ལོངས་སུ་སྤྱད་རྒྱུ་རེད། ཡང་མིན་ན་ཡིད་ཁོང་ཕྱི་མི་འདི་དགོས་པ་བྱས་བྱས་ནས་མི་ཚེ་མཐའ་མ་མཇུག་རྫོགས་རྒྱུ་རེད། དེ་གཉིས་མ་གཏོགས་ཡོད་མ་རེད་པ། འོ་ད་དེ་འདྲའི་ཅིག་རེད། དེ་ནི་བེ་རི་རྒྱལ་པོ་ཁོ་རང་ཆབ་སྲིད་ལ་དད་པ་བྱས་ནས་མི་ཚེ་གི་ཁོ་རང་ལ་ནུས་པ་དང་ཤུགས་ཡོངས་སུ་དབང་སྒྱུར་གྱི་དོན་དག་ལ་ཅིག་བཞག་འཇོག་གི་མི་ཅིག་རེད། ད་37་དེ་འདྲའི་གི་སྐབས་ལ་དེ་ནི་ཁོས་བསྒྱུར་བཀོད་ཤུགས་ཆེན་པོ་ཅིག་བྱས། ཁམས་ཕྱོགས་ཀྱི་དེ་ནི་ཁོ་བླ་མ་སྤྲུལ་སྐུ་དེ་ཚོ་དམར་གསོད་བཏང་དགོས་ས་ནས་དམར་གསོད་བཏང་ཤུགས་ཆེན་པོ་བསྒྱུར་བཀོད་ཅིག་བྱས་པའི་སྐབས་ལ། ཁམས་སྤྲུལ་ཀརྨ་བསྟན་འཕེལ་གྱི་སྐུ་ཚེ་མཇུག་ལ་ཁོང་གིས་ཞུ་བ་མང་པོ་བྱས་པ་རེད་དེ་དེ་ཉན་ཡོད་མ་རེད། ད་མ་ཉན་དུས་དེ་གི་རྣམ་ཐར་གྱི་ནང་རྒྱབ་དེ་ན་མཇུག་སྡོམ་ཅིག་བཀོད་ཡོད་རེད། ཁོང་ད་ཡོན་གྱིས་ཀྱི་བློ་མ་ཤེས་སོང་བ། འདི་ལ་ཐམས་ཅད་ཀྱིས་སྨོན་འདུན་གྱིས། སྙིང་རྗེ་སྒོམ། བསམ་གཞིག་བྱས་ན་མི་འདི་ལས་སྙིང་རྗེ་བ་ལྷོ་རྒྱལ་འཛམ་བུ་གླིང་ན་མེད། འོ་ད་ཁམས་སྤྲུལ་གྱི་ཁོང་གི་ཁོ་རང་འདི་རེད་ག་དེ་འདྲའི་ཅིག་ལ་དེ་ནས་བེ་རི་རྒྱལ་པོ་གི་ཁམས་སྤྲུལ་ལ་ཆུ་ནས་ཆ་བཞག་གི་ཡོད་མ་རེད། དེ་བྱས་ཡོང་ཚར་དུས་དེ་ནས་ཁོང་གིས་ད་མཇུག་སྡོམ་ཅིག་བཞག་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ཡོན་བདག་རྒད་པོ་འདི་གི་ད་བསམ་བློ་ག་རེ་གཏོང་དགོས་ངས་ཆུ་ནས་ཤེས་མ་སོང་། ད་ཚང་མ་སྨོན་ལམ་འདེབས་རོགས་གྱིས། འདི་ལ་སྙིང་རྗེ་སྒོམ། ད་ཞིབ་ཕྲ་བསམ་པའི་ཅིག་བྱས་ན་ད་མི་འདི་ལས་སྙིང་རྗེ་ས་ལྷོ་འཛམ་བུ་གླིང་ལ་ཡོད་མ་སོང་རེད། ད་མི་ཚེ་སྟབས་ཆག་ཞེ་པོ་ཅིག་ནི་དམག་འཁྲུག་གསན་ཚུགས་སོང་འཇོག་རེད་བ། དེ་དེ་ལས་ཀྱང་གི་ལྡོག་པ་ལ་དེ་ནི། ལྡོག་པ་གཅིག་ལ། དེ་ནི་ཁོང་འདི་ནི་ད་ཁོང་38་ཀྱི་ལོར་གྲོངས་ཡོད་ན་དེ་ནི་སོག་གི་48་ལོ་ངོ་ཐུག་གསུམ་གྱི་རྗེས་སུ་དེ་ནི་ངོ་མ་གི་དེ་ནི་མི་འདི་ལས་སྙིང་རྗེ་བ་ལྷོ་རྒྱལ་འཛམ་བུ་གླིང་ནས་མེད་པ་བྱས་ནས་འོ་དེ་འདྲ་བྱས་ནས་དེ་གྲོངས་པ་རེད། འོ་ད་དེ་འདྲ་བྱས་ནས་ཁོ་མཐར་ཕམ་པའི་རྒྱུ་རྐྱེན་དང་གྲོངས་སྟངས་ཀྱི་ཚུལ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད། འོ་ད་དེ་ཡིན། དེ་ནི་ཕལ་ཆེར་ད་བེ་རི་རྒྱལ་པོ་གི་དམག་འཁྲུག་གི་ལོ་རྒྱུས་ཟེར་ན་ཡང་དེ་ད་འདི་ནི་སྤྱི་བཏང་བྱས་ན་ད་མཇུག་རྫོགས་པ་རེད། དེ་ནི་དྲི་བ་དྲིས་ལན་བལྟས་ས་ཡོད་ན། དེ་ལ་བསམ་གཞིག་བྱེད་དགོས་ས་དང་ཡང་ཅིག་བསམ་ཤེས་བྱེད་དགོས་ས་དེ་འདྲ་ཡོད་ན། དེ་ནི་བལྟས་ས་བལྟས་ས་ད་སང་ཉིན་ཕན་ཆད་ལ་བལྟས་ས་ཅིག་སྐད་ཆ་ཅིག་བྱས་ན་དེ་ད་དེ་རིགས་ཞིབ་པོ་ཞིབ་པོ་དེ་འདྲ་བྱེད་དགོས་ཡ་གལ་ཡོད་ན་མེད་ན་རེད། འོ་དེ་འདྲ་བྱས་མ་གཏོགས་ཀྱི་ད་བེ་རི་རྒྱལ་པོ་ཁོ་རང་གི་མི་ཚེ་གི་ལོ་རྒྱུས་དེ་ད་འདི་ནས་མཇུག་རྫོགས་པ། འོ་དེ་འདྲ་བྱས་རེད། དེ་ནས་སྤྱི་བཏང་གི་ད་བེ་རི་རྒྱལ་པོ་གི་ལོ་རྒྱུས་འདི། གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་བེ་རི་རྒྱལ་པོ་གི་ལོ་རྒྱུས་དང་དམག་འཁྲུག་གི་ལོ་རྒྱུས་ཟེར་ནས་སོ་སོ་དགར་རྒྱུ་མེད་པ་འདྲ་བོ་ཅིག་ཡིན་ཚར་དུས། གཙོ་ཆེ་ཤོས་དེ་རྒྱབ་ས་གཡུག་ས་བསད་ས་གཏུབ་ས་དེ་བྱེད་འདུག་དགོས་པ་འདྲ་ཅིག་ཆགས་བསྡད་ཡོད་རེད། འདི་ངོ་མ་བྱས་ན་ལོ་རྒྱུས་ཆེད་ལས་མཁན་ཅིག་གི་མི་ཅིག་གིས་ཤེས་དགོས་ས་ཡོད་རེད། མི་གྲྭ་པ་ཅིག་གིས་ཤེས་ས་ཤེས་རྒྱུ་འདྲ་བོ་ཅིག་སྤྱི་བཏང་ཆགས་ཡོད་མ་རེད། ཡིན་ན་ཡང་ད། གོང་དུ་ཞུས་པ་ཕྱི་ལོ་2016་ལོ་ལ་དེ་ནས་ངས་ད་དེའི་གོང་ནས་འདི་ལ་དོ་སྣང་ཅིག་བྱས་པ་རེད། དེ་ནས་འདི་ལ་ལོ་རྒྱུས་ཁ་ཤས་ཅིག་བྲིས་ཡོད་པ་རེད། དེ་ནས་ཁ་ཤས་ཀྱིས་ཡག་རེད་ཟེར། ཁ་ཤས་ཀྱིས་མ་རེད་ཟེར། ཐ་ན་བེ་རི་ཟེར་ཡ་དེ་ག་ན་ཡིན་ཞུས་ཡོད། བོད་ཀྱི་ཤར་ལྷོ་ནུབ་བྱང་ག་ན་ཡོད་ཤེས་ཀྱི་ཡོད་མ་རེད། ལོ་རྒྱུས་མཁས་ཅན་དེ་ཚོ་གིས་ཁོ་བེ་རི་ཟེར་ཡ་དེ་ས་ཆུང་ཆུང་བྱས་ལོ་རྒྱུས་གྲགས་ཅན་ནང་ལ་ཞེ་པོ་མ་གཏོང་བ་ཡིན་ཚར་དུས། དེ་ནས་ཞིབ་ཕྲ་བླ་མ་ཁག་གི་རྣམ་ཐར་དང་འདིའི་མདོ་ཁམས་ཀྱི་ལོ་རྒྱུས་འདི་ཚོ་དེ་ལོ་རྒྱུས་མཁས་ཅན་མང་པོ་ཅིག་གིས་ཞེ་པོ་ལྟ་ཐུབ་མི་འདུག་བ། དེ་འདྲའི་གི་རྒྱུ་རྐྱེན་ལ་བརྟེན་ནས་དེ་ནས་བེ་རི་རྒྱལ་པོ་གི་ལོ་རྒྱུས་ཆེས་ཕུན་སུམ་ཚོགས་པོ། ག་ན་ཡོད་དེ་ཆུ་ནས་ཁོ་དོགས་གཞི་ཙམ་ཡང་བྱེད་མི་དགོས་པ་གི་ད་ངས་གོང་དུ་དྲངས་པའི་གི་ལོ་རྒྱུས་དེ་ཚོ་གི་དཔེ་བརྒྱ་ཁ་གཅིག་ཆོད་བྱས་བསྡད་ཡ་འདྲ་བོ་དེ་འདྲའི་ལོ་རྒྱུས་ཡོད་རེད་དེ། དེ་ནི་ལོ་རྒྱུས་ཆེན་པོ་འབྲི་མཁན་གྱིས་དེ་ཚོ་བལྟས་ནས་དུས་ཚོད་རག་གི་ཡོད་མ་རེད། ལྟ་ཐུབ་ཀྱི་ཡོད་མ་རེད། དཔེ་ཆ་དེ་གའི་འཛོམས་དགོས་ཡོད་མ་རེད། དེ་འདྲའི་བྱས་འོང་དུས་དེ་ཚོ་ག་ནི་བེ་རི་རྒྱལ་པོ་གི་ལོ་རྒྱུས་ཁ་ཤས་ཅིག་བྲིས་ན་ནི་ཆེ་མི་མིན་འདྲ་བོ་ཅིག་ཞིག་དེ་དཔེ་ཆ་བཞག་ན་དུང་དཀར་ཚིག་མཛོད་ལ་སོགས་པ་འདི་ཚོ་གང་ག་ དེ་ད་ཡ་ཧིན་ཀྲང་གི་ཅིག་ཏཱ་ལའི་བླ་མའི་རྣམ་ཐར་ཟེར་ད་རྒྱ་མོ་འབྲུག་པ་གི་ད་རྗེས་སུ་ཅིག་བཅོས་བསྒྱུར་ཅིག་བཏབ་ཡོད་རེད། ཁོ་རང་གི་ལོ་རྒྱུས་གླེང་བའི་བཏང་ནོ་རྗེས་མ་ཁོས་བེར་དེ་ཨེ་ན་རེད་ཤག་ཨ་ནི་བྱས་ཤག་ཟེར་ངེད་ཚོ་ས་ལ་ཕྱིན་དེ་གི་བྱས་པ་རེད་མ་གཏོགས་ཁོ་སྔོན་ལ་བྲིས་འོང་དུས་ཡང་ནོར་འཇོག་ནོར་འཇོག་ཅིག་བྲིས་ཡོད་རེད། དེ་འདྲའི་བྱས་ནས་རྦད་དེ་ཁོ་རང་ནོར་ནས་བྲིས་བསྡད་པ་རེད། ད་དེའི་རྗེས་ད་དེའི་གཡས་གཡོན་འདྲ་བོ་བཅས་ལ་དེ་ནི་ཆབ་མདོའི་ཡིག་ཚང་གི་ནང་ལ་ཤུགས་ཆེན་པོ་གཏོང་དུས་དེ་གཞི་ནས་ལོ་རྒྱུས་མཁས་པ་གིས་དེ་ནམ་འདྲ་ཅིག་བརྩིས་ནས་དེ་ནི་ག་ཡོད་གང་ཡོད་འདྲ་ཅིག་ཤེས་པ་འདྲ་བོ་ཅིག་འོ་དེ་འདྲའི་ཆགས་པ་རེད། ཡིན་ན་ཡང་ཆ་ཚང་པོ་འདྲ་བོ་ཅིག་ཞིབ་འཇུག་བྱེད་ཡ་དེ་ཁྱོན་ནས་བྱུང་མེད་པ་ཡིན་དུས། དེ་འདི་ལ་འཁྲུལ་གཞི་མང་པོ་ཅིག་དང་འདི་ལ་འདི་ནས་ཤེས་དགོས་ས་འདུག་བསམ་ས་མང་པོ་ཅིག་ཤེས་མ་ཐུབ་པ་དེ་འདྲའི་ཆགས་བསྡད་ཨ། འོ་དེ་འདྲའི་ཡིན་དུས་དེ་ནས་ང་གྲྭ་པ་ཅིག་གི་ངོས་ནས་དེ་ཤེས་དགོས་ཡག་གི་རྒྱུ་རྐྱེན་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་ལ་ཐུག་ནས་ཤེས་པ་རེད། ད་མ་ཤེས་ཐུ་མེད་འདྲ་བོ་ཅིག་ཤེས་སྙིང་མ་རག་པ་ཤེས་མ་ཤེས་བསམ་ཚེ་ག་ནས་ཤེས་མ་ཤེས་པ་སྔོན་མ་དེ་ནས་ཁ་ལོ་བ་ཅིག་རི་སྒང་ལུས་དུས། ཨ་ནི་ལྟོགས་ས་འཁྱག་ས་ཟེར་ཞུ་བཤད་དུས། དེ་ནས་ཁྱེད་ཚོ་ཟ་མ་མི་ཟ་བ་གར་བྱེད་པ་ཟེར་ཁྲིད་ནས་ཡོང་ཉིན་མི་གཅིག་བྲིས་འདུག་བ། དེ་མི་དེ་གི་ཟ་བསམ་ཡི་ཟ་རྒྱུ་མེད་བ་ཟེར་ཡ་འདུག་དེ་འདྲའི་དེ་མང་པོ་བྱེད་རྒྱུ་ཅིག་གི་ཤེས་ས་ཡོད་ཤེས་མི་ཤེས་པ་བྱས། འོ་དེ་འདྲའི་འདྲ་ཅིག་ཆགས་བསྡད་ཀྱི་ཡོད་དུས་དེ་ནས་ངེད་ཚོའི་ཕ་ཡུལ་དང་དེ་འདྲའི་ལས་ནི་ལོ་རྒྱུས་ལ་དོ་སྣང་བྱེད་མཁན་དང་ལོ་རྒྱུས་ལ་ཆེད་དུ་གི་སྦྱང་བ་བྱེད་མཁན་གྱི་མཁས་པ་འདྲ་དེ་འདྲའི་ཉུང་ཉུང་འདྲ་བོ་ཅིག་དང་ཕལ་ཆེར་མེད་པ་འདྲ་བོ་ཅིག་དེ་འདྲའི་ཡིན་དུས། དེ་ནས་ཕོ་རང་མེད་པའི་མོ་རང་དེ་མདའ་གཞུ་མ་བཏགས་ཀ་མེད་རེད་ཟེར་བ། དེ་མོ་རང་མེད་པའི་ཕོ་རང་དེ་ཐབས་ལ་མ་མཁས་རང་མཁས་རེད་ཟེར་ཡག་གི་བཟོ་འདྲ་བྱས་ནས་དེ་ངས་འདི་ལོ་རྒྱུས་འདིར་བྲིས་པ་རེད། བྲིས་ཚར་དུས། དེ་ནས་ཕྱི་ལོ་2016་ལོ་གི་རྒྱལ་སྤྱིའི་བོད་རིག་པ་ཞིབ་འཇུག་བགྲོ་གླེང་ཐེངས་དྲུག་པ་དེ་པེ་ཅིང་ནས་འཚོགས་དུས་དེ་ནས་ཚོགས་ཐོག་ལ་ངས་འདི་སྒྲོག་སྦྱང་བྱས་པ་རེད། དེ་ནས་དུས་སྐབས་དེ་ལ་བོད་ལྗོངས་སློབ་ཆེན་ཡིན་ན་རེད། ཨ་མི་རི་ཀ་རེད། དེ་ཚོ་གི་ཅིག་སློབ་གྲྭ་ཆེ་ཁག་གི་དགེ་རྒན་མང་པོ་ཅིག་ད་ལྟ་རི་པིན་གྱི་ཨོ་ཐ་ནི་ཡ་གཙུག་ལག་སློབ་གྲྭ་གི་དགེ་གཡུང་དྲུང་བཀྲ་ཤིས་ལ་སོགས་པ་ད་བོད་སྐད་ཡིག་གཞུང་དགོངས་བདེ་ཉིད་དེ་འདྲ་མང་པོ་འདུག་བ། དེ་ནས་ཁོ་ཚོ་གིས་ཀྱང་བསྔགས་བརྗོད་འདྲ་བོ་ཡག་པོ་ཐོབ། དེ་འདྲའི་འདྲ་ཅིག་བྱུང་བ་རེད། དེ་ནས་ད་ལྟ་ཡང་ད་དེ་འདྲའི་ཅིག་ཤེས་དགོས་ཡག་གི་རྒྱུ་རྐྱེན་འདྲ་བོ་དེ་དེ་འདྲའི་དེ་འདྲའི་བྱས་ནས་དེ་མ་ཤེས་ཐབས་མེད་འདྲ་བོ་ཅིག་རེད་མ་གཏོགས་གི། ད་དམག་འཁྲུག་དང་གཡུལ་འཁྲུག་གི་གཏམ་དེ། དེ་ནས་སྤྱིར་བཏང་ངས་གོང་དུ་ཏོག་ཡི་གེ་ལ་ཅིག་ཤེས་བཞག་ཡོད། དམག་འཁྲུག་གི་སྐད་ཆ་བཤད་ཡ་འདི་དམག་འཁྲུག་ཇི་ལྟར་མི་བྱེད་པའི་དོན་དག་ལ་དམག་འཁྲུག་གི་སྐད་ཆ་བཤད་གི་ཡོད་རེད་མ་གཏོགས་གི། དམག་འཁྲུག་བྱེད་ཡག་གི་དོན་དག་ལ་སྐད་ཆ་བཤད་གི་ཡོད་མ་རེད་ཟེར་ནས། འོ་ད་དེ་འདྲའི་འདྲ་བོ་ཅིག་བྱས་ནས་བཤད་པ་རེད། འོ་ད་བཀྲ་ཤིས་བདེ་ལེགས། དེ་ནས་དེ་བ་ལ་མཚམས་བཞག་གི་ཡིན།